འོ་ལགས་སོ། དེ་ནས་རླངས་འཁོར་ཚོགས་པ་ནང་གི་ཚོགས་གཙོ་ལ་གཙོ་མཛད་པའི་ཚོགས་མི་རྒན་གཞོན་བར་གསུམ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཁ་སང་ཉི་མ་ཁ་ཤས་སྔོན་ལ་གསལ་བསྒྲགས་ཅིག་བཏང་ཡོད་རེད། ཨ་ནི་ངས་འདི་ད་གོ་སྟོན་གྱི་སྐབས་སུ་ང་ཚོ་འདི་ནང་ལ་ལས་རིམ་ཁ་ཤས་ཅིག་ཡོད་རེད། དེའི་ནང་གི་སྐད་ཆ་བཤད་མཁན་གཅིག་ང་ཡོད་རེད། ཨ་ནི་ངེད་ཀྱི་བརྗོད་གཞི་གི་ཁ་བྱང་ལ་རྒྱལ་བ་རིན་པོ་ཆེ་དང་གཡུང་དྲུང་བོན་གྱི་འབྲེལ་ལམ་སྐོར་གླེང་བ། ཁ་བྱང་ཆེ་བ་དེ་རེད། ཁ་བྱང་ཆུང་བ་དེ་ག་རེ་གི་ཆེད་དུ་ཡིན་ཟེར་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆེན་པོ་སྐུ་ཕྲེང་14པ་མཆོག་དགུང་གྲངས་90ཕེབས་པའི་གོ་སྟོན་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་ཕུལ་བ་ལབ་ནས། ཨ་ནི་ད་ངས་རྩོམ་ཡིག་ཅིག་བྲིས་ཡོད་རེད། ཨ་ནི་རྩོམ་ཡིག་དེ་ད་ལྟ་གོང་དུ་ཕུལ་བ་དེ། ད་ལྟ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་ར། ཨ་ནི་ད་ལྟ་འདི་གི་དེབ་འདི་ན་པར་སྐྲུན་བྱས་ཡོད་རེད། དེ་བོད་ལྗོངས་མདོ་སྨད་ཆོལ་ཁའི་སྐུའི་གོ་སྟོན་རྩོམ་སྒྲིག་ཚོགས་ཆུང་གིས་པར་སྐྲུན་བྱས་ཡོད་རེད། ད་ནང་ཤོག་པ་འདི་སྒོ་འབྱེད་བྱས་ཡོད་རེད། འདི་སྒོ་འབྱེད་གནང་མཁན་དེ་སྐུ་ངོ་སྲིད་སྐྱོང་ལགས་རེད། དེ་ནས་སྒོ་འབྱེད་བྱས་ཡོད་རེད། ད་ངའི་རྩོམ་ཡིག་དེ་ཤོག་ཁ་ཤས་འདི་སྒང་ལ་ཤོག་དང་པོ་སྒང་ལ་ཡོད་རེད། དེ་རེད། ཁ་སང་ཨ་ནི་འདིའི་ཚོགས་གཙོ་ལགས་ཀྱིས་འདི་སྒང་ལ་སྐད་ཆ་བཤད་རོགས་བྱེད་ཟེར་ཏེ་ཏག་ཏག་རེད། ངས་འདི་ནི་སྐོར་ལ་རྩོམ་ཅིག་བྲིས་ཡོད་ལབ་ཡིན། ཨ་ནི་ངའི་རྩོམ་དེ་འདིའི་དེབ་འདི་ན་ཡོད་རེད། ད་དེབ་འདི་ཕལ་ཆེར་ཅིག་ལ་རག་ཡོད་རེད། འོ་དེ་རེད། ད་ངའི་གི་མ་གཞི་འདི་ནང་ལ་རྩོམ་འདི་ནང་ངས་ཆ་ཚང་བྲིས་ཡོད་རེད། ད་ངས་ཁོ་རང་རྩོམ་ཡིག་དེ་ངོ་སྤྲོད་ཟེར་དགོས་ར། དེ་འདི་གི་ནང་དོན་ཅིག་མར་འདི་ནང་ཅིག་དེ་རིང་ཅིག་བཤད་བཞག་གོ། ད་དེ་རིང་སྔ་དྲོ་དེ་ང་ཚོ་སྐུའི་གོ་སྟོན་གྱི་མཛད་སྒོ་ལ་སོང་བ་ཡིན། མཛད་སྒོ་ཚང་མ་གྲུབ་པ་རེད། འོ་གྲུབ་ནས་ད་དེ་རིང་གོ་སྟོན་གྱི་རྟེན་འབྲེལ་གྱི་ཚུལ་དུ་ངས་འདི་ལ་བཤད་གི་རྩོམ་ཡིག་དེ་འདི་ནང་ཅིག་བཤད་དགོས་ཀྱི་རེད། ཨ་ནི་འདི་གི་གནད་བསྡུས་འདྲ་བོ་དེ་ངས་ག་རེ་བཤད་དགོས་ཟེར་ན། སྤྱིར་བཏང་གི་རྒྱལ་དབང་སྐུ་ཕྲེང་གོང་མ་ཁག་ནས་ག་རེ་ཟེར་དགོས་རེད། བོན་དང་གཡུང་དྲུང་བོན་དང་འབྲེལ་ལམ་ག་རེ་ཡོད་རེད། དེ་གཅིག་དང་། ཨ་ནི་ལྷག་པར་དུ་འདིའི་ནང་ནས་ཨ་ནི་རྒྱལ་དབང་སྐུ་ཕྲེང་14པ་དང་གཡུང་དྲུང་བོན་བར་ལ་ཨ་ནི་འབྲེལ་ལམ་ཟེར་དགོས་རེད། ད་ག་འདྲ་ཡོད་རེད། རྒྱལ་དབང་སྐུ་ཕྲེང་14པ་གིས་ཨ་ནི་གཡུང་དྲུང་བོན་ལ་གཟིགས་ཕྱོགས་ག་རེ་གནང་གི་ཡོད་རེད་ཟེར། ད་དེ་རིགས་སྐོར་ལ་རེད། ད་ངས་འདི་ནང་ལ་ས་བཅད་ཁ་ཤས་ཅིག་ཡོད་རེད། དང་པོ་དེ་རྒྱལ་དབང་སྐུ་ཕྲེང་གོང་མ་ཁག་དང་བོན་གྱི་འབྲེལ་ལམ་སྐོར་ཟེར་རེད། དེ་རེད། ད་དེའི་ནང་ན་ངེད་ཀྱི་ད་རྒྱལ་དབང་འོག་ནས་ཞུ་གི་ཡིན། ནི་རྒྱལ་དབང་སྐུ་ཕྲེང་ག་རེ་ག་རེ་གཡུང་དྲུང་བོན་དང་འབྲེལ་བ་ཡོད་རེད་ཟེར་ཡ་ཞུ་བ། རྒྱལ་དབང་སྐུ་ཕྲེང་14པ་གི་སྐུ་ཕྲེང་གོང་མ་ཁག་དེ་རེད། ཨ་ནི་དེའི་ནང་ནས་ས་བཅད་གཉིས་པ་དེ་ངས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་དང་བོན་གྱི་འབྲེལ་ལམ་སྐོར་ཟེར་ཡ་དེ། ད་ག་རེ་ཟེར་དགོས་རེད། ས་བཅད་གཉིས་པ་འདྲ་བོ་རེད། ད་ངས་ས་བཅད་སྤྱིར་བཏང་གི་ས་བཅད་ཆེ་ཆུང་གཉིས་སུ་བཀར་དེ་འདྲ་ཞིག་ཡོད་པར། དེའི་ནང་ནས་དམིགས་བསལ་གྱི་ཨ་ནི་ག་རེ་ཟེར་དགོས་རེད། ད་དེ་ནང་ལ་ས་བཅད་ཁ་ཤས་ཅིག་ཡོད་རེད། ད་ལྟ་གཙོ་བོ་དེ་བཤད་ཡ་དེ་ས་བཅད་གཉིས་པ་དེ་དུས་སུ་རེད། དེ་ནས་དང་པོ་ད་ངས་དེ་གནད་བསྡུས་འདྲ་བོ་དེ་དེ་འདྲ་ཞིག་རེད། ཨ་ནི་དེའི་ནང་ནས་ད་དང་པོ་དེ་ངས་རྒྱལ་དབང་སྐུ་ཕྲེང་གོང་མ་ཁག་གཡུང་དྲུང་བོན་དང་འབྲེལ་ལམ་ག་རེ་ཡོད་རེད་ཟེར། དེའི་ནང་ནས་དང་པོ་དེ་རྒྱལ་བ་གསུམ་པ། རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་རེད། རྒྱལ་དབང་བསོད་ནམས་རྒྱ་མཚོ་འཁྲུངས་ས་དེ་དབུས་གཙང་རུ་བཞི་གི་ནང་ཚན་དབུས་རི་སྐྱིད་ཤོད་ཀྱི་ཡུལ། ད་ལྟ་སྟོད་ལུང་མདའ་རྩེ། མདའ་རྩེ་ཁ་ཁང་སར་གོང་ཟེར་ར་དེ་ནས་འཁྲུངས་འདུག་ཁྱིམ་ཚང་ཕྱུག་པོ་ཅིག་ལ་སྐུ་འཁྲུངས་རེད། དེ་འདྲའི་བྲིས་ཤག་ཁོང་གི་ཡབ་སྡེ་པ་རྣམ་རྒྱལ་གྲགས་པ་ཟེར། ཨ་ནི་ཡུམ་དཔལ་འཛོམས་བུ་ཁྲིད་ཟེར་ར་ཁོང་གཉིས་ཀྱི་སྲས་སུ་འཁྲུངས་རེད། ཡབ་གཞིས་བོན་པོ་རེད། ད་ངས་འདི་བཤད་དགོས་ཡ་དེ་ཁོང་གི་ཡབ་གཞིས་བོན་པོ་རེད། སྤྱིར་བཏང་གི་སྟོད་ལུང་བདེ་ཆེན་སྐོར་དེ་ལ་སྔོན་མ་བོན་པོ་དཔེ་མང་པོ་ཡོད་རེད། བོན་པོ་གི་ཁྱིམ་གཞིས་མང་པོ་ཡོད་རེད། དེང་སང་ཡང་བོན་པོ་གི་ཁྱིམ་གཞིས་ཡིན་ཟེར་མཁན་མང་པོ་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཁོང་འཁྲུངས་ས་དེ་སྟོད་ལུང་ད་ག་རེད། སྟོད་ལུང་མདའ་རྩེ་ཁ་ཁང་སར་གོང་ཟེར་ར་དེ་ནས་འཁྲུངས་པ་རེད། ཁོང་ཡབ་གཞིས་བོན་པོ་རེད། ཨ་ནི་ནང་བོན་པོ་རེད། བོན་པོ་ད་རྒྱལ་དབང་སྐུ་ཕྲེང་ནང་ནས་ཐོག་མར་བོན་པོ་གི་ཁྱིམ་ཚང་གཅིག་ལ་འཁྲུངས་པ་དེ་རྒྱལ་དབང་སྐུ་ཕྲེང་གསུམ་པ་དེ་རེད། དེ་རེད། ཨ་ནི་དེ་ད་ག་རེ་ཟེར་དགོས་རེད། ཨ་ནི་ཁོང་ཡིན་པ་དེ་ཁོང་གི་རྣམ་ཐར་ནང་གསུངས་པ་རེད། ཁོང་གི་རྣམ་ཐར་ད་ལྟ་རྒྱལ་བ་བསོད་ནམས་རྒྱ་མཚོ་གི་རྣམ་ཐར་ནང་ལ་གསུངས་པ་རེད། ཨ་ནི་ཁོང་ནང་ལ་ཕེབས་དུས་སྒང་ལ། ཡབ་གཞིས་ལ་ཕེབས་དུས་སྒང་ལ་ཨ་ནི་ཡབ་ཀྱི་ཞལ་འདོན་ལ་ལྟ་ནས། ཨ་ནི་འདི་བོན་པོ་གི་དཔེ་ཆ་རེད་བ་ཟེར། ཨ་ནི་བོན་པོ་གི་ཞལ་འདོན་རེད་བ་ཟེར། དེ་འདྲའི་གི་ཨ་ནི་གླེང་མོལ་གྱི་དེ་འདྲའི་ད་རྣམ་ཐར་གཏམ་རྒྱུད་དེ་འདྲ་ཡོད་རེད། འོ་དེ་འདྲ་ཡིན་དུས་སྒང་ལ་ཡབ་སྡེ་པ་རྣམ་རྒྱལ་གྲགས་པ་ཟེར་ར་དེ་ད་བོན་པོ་རེད། བོན་པོ་ཁོ་རང་ཡབ་གཞིས་བོན་པོ་རེད། འོ་དེ་འདྲ་ཡིན་པ་དེ་གཅིག་རེད། དེའི་གི་ཁོ་རང་གི་རྣམ་ཐར་དེ་སྤྱིར་བཏང་གི་རྣམ་ཐར་མང་པོ་ཡོད་ཀྱི་རེད། ད་ང་མཇལ་བ་དེ་རྒྱལ་དབང་སྐུ་ཕྲེང་ལྔ་པ་གི་མཛད་པ། སྐུ་ཕྲེང་ལྔ་པ་གི་རྒྱལ་དབང་ལྔ་པ་གི་མཛད་པའི་རྒྱལ་དབང་སྐུ་ཕྲེང་གསུམ་པ་གི་རྣམ་ཐར། འབྲས་སྤུངས་ཆོས་རྗེ་སྤྲུལ་སྐུ་རྒྱལ་བ་བསོད་ནམས་རྒྱ་མཚོའི་རྣམ་ཐར་དངོས་གྲུབ་རྒྱ་མཚོའི་ཤིང་རྟ་ཟེར་བ་དེ་རེད། དེའི་ནང་ན་ནི་དེ་མཛད་པ་པོ་དེ་རྒྱལ་དབང་ལྔ་པ་རེད། རྒྱལ་དབང་ལྔ་པ་གི་མཛད་པའི་རྒྱལ་དབང་བསོད་ནམས་རྒྱ་མཚོ་གི་རྣམ་ཐར། འོ་དེ་རེད། ད་ཡོངས་གྲགས་ལ་ཡང་བོན་པོ་གི་ལོ་རྒྱུས་ཚོ་ནང་ན་ཡང་རྒྱ་བསོད་ནམས་རྒྱ་མཚོ་དེ་བོན་པོ་ལ་སྐུ་འཁྲུངས་རེད་ཟེར་དེ་འདྲ་བཤད་སྲོལ་ཡོད་རེད། ད་དེ་རྒྱལ་དབང་ལྔ་པ་གིས་མཛད་པའི་ཁོང་གི་རྣམ་ཐར་ནང་ན་དེ་འདྲ་བཤད་ཡོད་རེད། ཡབ་ལྡེ་རྣམ་རྒྱལ་གྲགས་པ་དེ་བོན་པོ་གི་ད་སྔགས་པ། འོ་དེ་འདྲ་གཅིག་རེད། ད་རྒྱལ་དབང་སྐུ་ཕྲེང་ནང་ནས་ཐོག་མར་བོན་པོ་ལ་འཁྲུངས་པ་དེ་གཅིག་རེད། ཨ་ནི་གཉིས་པ་དེ་ད་ལྟ་ས་བཅད་གཉིས་པ་དེ། དེ་ནང་གི་ས་བཅད་གཉིས་པ་དེ་རྒྱལ་བ་བློ་བཟང་རྒྱ་མཚོ་བོན་དང་འབྲེལ་ལམ་རེད། རྒྱལ་བ་བློ་བཟང་རྒྱ་མཚོ་དེ་རྒྱལ་བ་སྐུ་ཕྲེང་ལྔ་པ་རེད། རྒྱལ་བ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་ཟེར་ར་དེ་རེད། ད་ཁོང་གི་རྣམ་ཐར་ནང་ལ་ད་བོན་དང་འབྲེལ་བ་ཡོད་པ། བོན་ལ་ཆེ་བསྟོད་བྱས་པ། ཨ་ནི་ད་དཔེ་མང་པོ་ཅིག་ཡོད་རེད། ཅིག་དཔེ་མང་པོ་ཅིག་ཡོད་རེད། སྤྱིར་བཏང་གི་འདིའི་སྐོར་ལ་མཁར་རྨེའུ་བསམ་གཏན་གྱིས་ཅིག་ངོ་སྤྲོད་འདྲ་བོ་འདིའི་སྐོར་མང་པོ་གསུངས་པ་རེད། ཁོང་གིས་ཏི་ཀ་ལའི་སྐལ་བཟང་ཆ་ཚང་དབྱིན་ཇི་ལ་བསྒྱུར། དེ་འདྲ་རེད། རྒྱལ་དབང་སྐུ་ཕྲེང་ལྔ་པ་གི་ད་ལྟ་གསང་རྣམ་སྐོར་ལ་ཡང་ཁོང་གིས་ཡང་ག་རེ་ཟེར་དགོས་རེད། ཡང་དབྱིན་ཇི་སྒང་ལ་ཡང་དེ་དེབ་ཆེན་པོ་དེ་འདྲ་བྲིས་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་རྒྱལ་དབང་ལྔ་པ་སྐོར་ལ་མཁར་རྨེའུ་བསམ་གཏན་གྱིས་དཔེ་མང་པོ་གསུངས་པ་རེད། དེ་ཡང་ཁོ་རང་གི་བོད་ཡིག་སྒང་ལ་ཁ་ཐུག་བྲིས་བཞག་རྒྱུ་ཡང་རྒྱལ་དབང་ལྔ་པ་སྐབས་སུ་ཨ་ནི་བོན་པོ་གི་ཀླུ་འབུམ་དཀར་ནག་ཁྲ་གསུམ་ད་ལྟ་པོ་ཏ་ལ་ན་ཡོད་པའི་དེའི་སྐོར་ལ་བྲིས་དུས་སྒང་ལ་ཡང་ཁོང་གིས་བོན་ལ་འབྲེལ་ལམ་སྐོར། བོན་ལ་གཟིགས་ཕྱོགས་ག་རེ་ཡོད་པ་དེའི་སྐོར་ལ་ཡང་དཔེ་མང་པོ་བྲིས་ཡོད་རེད། དེ་ང་ཚོ་བོན་སྒོ་དུ་བ་ལ་བཀོད་ཡོད་རེད། འོ་དེ་འདྲ་ཅིག་རེད། ཨ་ནི་སྤྱིར་བཏང་གི་ད་ཁོང་གི་ངས་ལྟ་ཡ་ད་གཙོ་བོ་རིགས་དེ་རེད། དེ་མང་དམིགས་བསལ་གྱི་ཁོང་གི་ད་ལྟ་རྒྱལ་དབང་ལྔ་པ་གི་ཏི་ཀ་ལའི་སྐལ་བཟང་ནང་ན་བོན་སྐོར་ལ་མང་པོ་ཡོད་རེད། ལྷག་པར་དུ་ཁོང་གིས་བོན་གྱི་སྟོན་པ་གཤེན་རབ་གཙོ་བོ་ལ་ཆེ་བསྟོད་གནང་བཞག་རྒྱུ་གསུང་འབུམ་སྒང་ལ་དེ་འདྲའི་མང་པོ་ཡོད་རེད། དཔེར་ན་ད་ལྟ་ངས་ལུང་དྲངས་གཅིག་དེ་རེད། གངས་ཅན་ལྷ་ཆེན་དགའ་བ་ལྷུར་ལེན་པ། གཤེན་རབ་མི་བོའི་རྗེས་སུ་འཇུག་པ་རྣམས། སྲིད་ལྡན་གླིང་གི་ཆ་ལ་ཉེར་སྤྱོད་པའི། སྐྱེ་དགུའི་ཚོགས་ཀུན་བསོད་ནམས་ཡིད་ཀྱིས་ཕུལ་ཟེར་ར་དེ་ཁོང་གི་ག་རེ་ཟེར་དགོས་རེད། རྣམ་ཐར་ནང་ན་ཡོད་རེད། ཁོང་གི་གསུང་འབུམ་ནང་ན་ཡོད་རེད། གཡས་རུ་གཙང་གི་བན་སྔགས་བོན་གསུམ་གྱི་སྡེར་མང་འགྱེད་དང་མངའ་འབངས་ལ་འབྲུ་འགྱེད་དར་ཆགས་སུ་གཏོང་བ་ཟེར་ར་དེའི་རྩོམ་གྱི་ཁ་བྱང་དེ་རེད། ཁོང་གི་དེའི་གི་ད་ཁོང་གི་ག་རེ་ཟེར་དགོས་རེད། མགོ་ལ་བོན་གྱི་སྟོན་པ་གཤེན་རབ་ལ་དེ་ནས་མཆོད་བརྗོད་གནང་བཞག་གཅིག་འདུག་ད་ཁོང་གི་སྤྱིར་བཏང་གི་ག་རེ་ཟེར་དགོས་རེད། རྒྱལ་དབང་ལྔ་པ་གི་གསུང་འབུམ་ཁག་དེ་ཚོ་ནང་ལ་ལྟ་འོང་དུས་ག་ན་བོན་དང་འབྲེལ་ཡོད་ཀྱི་བོན་ལ་གཟིགས་ཕྱོགས་གནང་བ། བོན་སྐོར་ལ་གསུང་ཡ་དེ་ནས་དེ་འདྲའི་སྐོར་ལ་དཔེ་མང་པོ་རེད། དེ་ནས་ཁོང་གི་ད་ལྟ་ག་རེ་ཟེར་དགོས་རེད། དེ་འདྲ་ཞིག་གི་ནང་ན་གཡུང་དྲུང་གི་བོན་རྣམས་ཆུའི་ཕ་རོལ་ཏུ་སྒྲོལ་བའི་གཟིངས་བཞིན། གངས་ཅན་པ་རྣམས་ཀྱིས་ཕྱྭ་གཡང་ལེགས་ཚོགས་སྤེལ་བ་ལ་གཅིག་ཏུ་མཁོ་བའི་མཆོད་ཡུལ་དུ་གཏོགས་པ་ལབ་ནས་དེ་འདྲ་ཡང་གསུངས་པ་རེད། དེ་ཁོང་གིས་དེ་ཡང་ག་རེ་ཟེར་དགོས་རེད། ད་སྔོན་མ་ཅིག་བསྔོ་སྨོན་འདྲ་གསུང་ཡ་དང་ཨ་ནི་འགྱེད་མང་ཇ་གསུང་དུས་སྒང་ལ་ཡང་ཅིག་ཁོང་ཅིག་ཡང་ག་རེ་ཟེར་དགོས་རེད། དེ་འདྲའི་དེབ་འདྲ་དེ་འདྲའི་གི་མགོ་ལ་མཛད་བཞག་རྒྱུ་དེ་འདྲའི་མང་པོ་ཡོད་རེད། འོ་དེའི་སྒང་ལ་ཡང་དེ་འདྲ་བཤད་འདུག་གཡུང་དྲུང་གི་བོན་དེ་ག་རེ་ཟེར་དགོས་རེད། ཆུ་བོ་ཕ་རོལ་ཏུ་སྒྲོལ་བའི་གཟིངས་ནང་བཞིན་རེད། གངས་ཅན་པ་རྣམས་ཀྱིས་ཕྱྭ་གཡང་ལེགས་ཚོགས་སྤེལ་བ་ལ་གཅིག་ཏུ་མཆོག་ཏུ་མཁོ་བའི་ཨ་ནི་མཆོད་ཡུལ་དུ་གཏོགས་པ་ཟེར་ཡང་དེ་འདྲའི་གི་ག་རེ་ཟེར་དགོས་རེད། ཆེ་བསྟོད་གནང་བཞག་རྒྱུ་དེ་འདྲ་འདུག་དེ་ནས་ད་ཏི་ཀོ་ལའི་སྐལ་བཟང་ནང་ན་དཔེ་མང་པོ་ཡོད་རེད། ཏི་ཀོ་ལའི་སྐལ་བཟང་ནང་ལ་ད་ཁོང་གིས་གཡུང་དྲུང་གི་བོན་གྱི་སྐོར་ལ་ད་དེ་ག་རེ་ག་རེ་བྱེད་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། ཁ་རླངས་གསང་བའི་མདུད་ཆེན་ཟེར་ཡ་ཅིག་གཡུང་དྲུང་བོན་ལ་འདུག་ཟེར། ཨ་ནི་དེ་ང་ཚོ་གི་ད་ག་རེ་ཟེར་དགོས་རེད། ཅིག་གང་ཁོང་གི་ཉམས་ལེན་འདི་ནང་ཁོང་གི་བོན་པོ་ཅིག་རེད། ད་ཁོང་གི་བོན་པོ་དེ་ཞང་སྟོན་ལྷུན་གྲུབ་ཟེར་ཡ་ཅིག་རེད། ཞང་སྟོན་ལྷུན་གྲུབ་ཟེར་བ་དེ་རྒྱལ་དབང་ལྔ་པ་གི་ད་ཅིག་ཆོས་ཕྱོགས་ནས་འབྲེལ་བ་ཡོད་ས། འབྲེལ་བ་བཙུགས་ས། ཨ་གི་ད་ཅིག་གྲོས་བསྡུར་བྱེད་ས། ཅིག་ལམ་སྟོན་སློབ་སྟོན་གནང་མཁན་དེ་འདྲའི་བླ་མ་ཅིག་རེད། ད་རྒྱལ་དབང་ལྔ་པ་ཟེར། དེ་ཕལ་ཆེར་མདོ་སྨད་ནས་གི་ཕྱོགས་ནས་བླ་མ་ཅིག་རེད་ལབ་ནས་དེ་འདྲ་བཤད་ཀྱི་འདུག་ར། ཞང་སྟོན་ལྷུན་གྲུབ་ཟེར་བ་དེ་དེ་འདྲའི་ཅིག་རེད། དེའི་ནང་ནས་བཤད་ཡོད་རེད། དཔེར་ན་ཏི་ཀོ་ལའི་སྐལ་བཟང་ནང་འདི་འདྲ་གསུངས་རེད། ཟླ་བ་བཞི་པའི་མགོར་ཞང་སྟོན་སྐུ་མདུན་ལྷུན་གྲུབ་ལབ་འདུག་ད་ཁོང་གི་ཞང་སྟོན་དེ་ཞང་སྟོན་ཡིན་པ་ལ་སྐུ་མདུན་ལྷུན་གྲུབ་ལབ་ནས་བཤད་ཀྱི་འདུག་སྐུ་མདུན་ཟེར་མིང་དེ་འདྲ་བཏགས་ཀྱི་འདུག་སྐུ་མདུན་ལྷུན་གྲུབ་ཀྱིས་བོན་ཁ་རླངས་ཀྱི་མདུད་ཆེན་རིམ་གྲོ་བཏང་ཞིང་། ལོ་ལྔ་མ་ཚུད་ཡང་ཞང་ཞུང་ལུགས་ཀྱི་མོ་རྩིས་དང་དེར་བབས་པའི་བཅོས་རིམ་མང་དུ་མཛད། འོ་དེ་འདྲ་བཤད་ཀྱི་འདུག་ཟླ་བ་བཞིའི་ནང་ལ་ཞང་སྟོན་ལྷུན་གྲུབ་ཀྱིས་བོན་གྱི་ཁ་རླངས་གསང་བའི་མདུད་ཆེན་ཟེར་བ་དེ་གི་རིམ་གྲོ་དེ་བཏང་རེད། དེ་དང་ཨ་ནི་ཞང་ཞུང་ལུགས་ཀྱི་ཨ་ནི་མོ་དང་རྩིས་ལ་སོགས་པ་དེར་བབས་པའི་བཅོས་རིམ་ཡང་ཨ་ནི་མང་པོ་མཛད་ཡིན། ད་ཁོང་གིས་ཅིག་བོན་པོ་གི་བླ་མ་དེ་ལ་མོ་རྩིས་ལུང་སྟོན་ཞུས། དེ་ལ་བབས་པའི་བཅོས་རིམ་ཡང་ཅིག་ག་རེ་བྱེད་དགོས་ན་ཅིག་རིམ་གྲོ་དང་ཞབས་རིམ་དང་ག་རེ་བྱེད་དགོས་ན་ཨ་ནི་གནང་དེ་རེད། འོ་དེ་འདྲ་ཅིག་གནང་གི་ཡོད་ས་རེད་ད། འོ་དེ་འདྲ་ཅིག་རེད། དེ་འདྲ་ཅིག་ད་རྒྱ་གར་ང་གི་ད་ལྟ་རང་ནང་ནང་ན་དེ་སྐོར་ལ་ད་ངས་འདི་བསྡུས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 ་ཤིག་ཡིན། གཙོ་བོ་དེ་ང་རང་གི་དེ་རང་བརྗོད་བྱ་གཙོ་བོ་དེ་རྒྱལ་བ་སྐུ་ཕྲེང་14་པ་གི་བོན་དང་འབྲེལ་ལམ་སྐོར་ཡིན་པ། ད་རྒྱ་གར་སྐུ་ཕྲེང་གོང་མ་ཁག་གི་དེ་ནང་ནས་བཤད་དུས་སྒང་ལ་རྒྱ་གར་སྐུ་ཕྲེང་ལྔ་པ་དང་ཨ་ནི་གོང་མ་ཁག་དེ་ཡང་ཅིག་ག་རེ་ཟེར་དགོས་རེད། འབྲེལ་བ་རང་བཞིན་གྱི་ཡོད་དུས་སྒང་ལ་ཧོབ་ཏེ་ཁ་ལའང་རྒྱ་གར་སྐུ་ཕྲེང་14་པ་གཅིག་པོ་མ་ཡིན་པའི་གོང་མ་ཁག་དང་ཡང་ཕན་འབྲེལ་བ་ཡོད་པ། འོ་དེའི་སྐོར་ཅིག་ཡང་ཅིག་མཁྱེན་རྟོགས་ཀྱི་ཚུལ་དུ་ཞུས་ན་བསམ་སོང་རོ། དེ་རེད། དེ་ནས་ཡང་ག་རེ་ཟེར་དགོས་རེད། 1971་ལོ་ཞང་སྟོན་སྐུ་མདུན་ལྷུན་གྲུབ་ཀྱིས་ར་མོ་ཆེའི་ཀླུ་རྒྱལ་གཙང་གསེབ་ཏུ་རྟ་ལྡེམ་སོགས་བཅོས་ཀ་མཛད་པའི་ཚེ་ཀླུ་རྒྱལ་གྱི་འཁོར་དུ་ཁམས་སྤྲང་འདྲ་བ་གཉིས་འདུག་པ་ཅི་ཡིན་དྲིས་པར་འབྲུམ་པའི་ནད་བདག་ཡིན་ཟེར་བ་བྱུང་བས་ད་ལོར་འབྲུམ་ནད་ཞིག་ཡོང་ཉེན་ཆེ་ཚུལ་མོལ་བ་ལྟར། དེ་ནས་ཟླ་ཕྱེད་གསུམ་སྐོར་ཙམ་ལ་ལྷ་ས་ནས་རིམ་གྱིས་མཆེད་པའི་ལོ་ཕྱེད་གསུམ་ཚུན་ལ་དབུས་གཙང་ཐམས་ཅད་ཁྱབ་པའི་ངེས་ཤེས་དྲངས་གནང་། བོད་འདི་ལ་བོན་གྱི་ལྷ་རྣམས་མགུ་བ་མ་ཟད་ཀླུ་ལ་ལྷག་པར་མངའ་བརྙེས་ཤིག་ཡོད་ཚོད་འདུག་ཅེས་ཁོང་གིས་དེ་འདྲའི་ཅིག་གསུངས་ཤག་ད་དཔེར་ན་ལྷ་ས་ལ་དེ་འདྲའི་ད་འདི་སྐོར་ལ་སྔོན་མ་ངས་ཅིག་ལམ་ཁའི་ནང་ལ་རྒྱ་གར་ལྔ་པ་གཅིག་པོ་སྐོར་ལ་ངས་ཅིག་བོན་དང་འབྲེལ་བ་འདི་སྐོར་ལ་ངས་ཅིག་ཞུས་ཡོད་རེད། ཞུས་ནས་ཕལ་ཆེར་དེ་ད་ལྟ་ངས་དྲན་སོང་། འདི་སྒང་ལ་ཡང་ཅིག་འདྲ་སྒྲུང་ཅིག་ཡོད་བསམ་སོང་། དེ་རེད། ད་འདི་ལྷ་ས་ལ་དེ་འདྲའི་གི་འབྲུམ་པ་གི་ནད་ཡམས་དེ་འདྲའི་སླེབས་པ་དེ་ཡང་ག་རེ་ཟེར་དགོས་རེད། བོན་པོ་གི་བཅོས་ཀ་མཛད་པ་དེ་མཛད་ལས། ད་བོན་པོ་འདི་ལ་བོན་པོ་ལ་བོན་འདི་ལ་བོན་གྱི་ལྷ་རྣམས་མགུ་བ་མ་ཟད་ཀླུ་ལ་ཡང་མངའ་བརྙེས་པ་དེ་འདྲའི་འདུག་ཨ་ནི་དེ་འདྲའི་བྱས་ནས་ཨ་ནི་ཁོང་གི་མཛད་བྱ་མང་པོ་འདུག་དཔེར་ན་ཆབ་མདོ་རྗེ་དྲུང་རིན་པོ་ཆེ་སྤྲུལ་སྐུ་དང་བོན་གཡུང་དྲུང་གི་མིག་གཅིག་པུ་སྐུ་མདུན་ལྷུན་གྲུབ་ཟེར། ཨ་མདོ་ཡི་གཏམ་འབུལ་བ། ཨ་མདོ་ཡི་གཏམ་འབུལ་བ་ཁ་ཤས་ནགས་ཚང་ལྷ་སྐྱིབས་ཅན་བྱས་ནས་དེ་འདྲའི་ཡང་ཅིག་ཐོན་ཡོང་གི་འདུག་དེའི་ནང་ན་ཁོང་གིས་ད་ལྟ་སྐུ་མདུན་ལྷུན་གྲུབ་ཟེར་ཡ་དེ་ཧ་ལས་ལས་ཀྱི་ཁོང་གིས་ཅིག་ཆེ་བསྟོད་གནང་། ཨ་ནི་ཁོང་གིས་ཅིག་བླ་མ་འདྲ་བ་ལྟ་བུ་ལ་བསྟེན་དེ་འདྲའི་གནང་འདུག་བོན་གཡུང་དྲུང་གི་མིག་གཅིག་པུ་སྐུ་མདུན་ལྷུན་གྲུབ་ལ་ནི་ཡང་དེ་འདྲའི་སྐུ་མདུན་ལྷུན་གྲུབ་ལ་དེ་འདྲའི་ཡང་བསྟོད་པ་འཐེན་གྱི་འདུག་ཞང་སྟོན་སྐུ་མདུན་ལྷུན་གྲུབ་ཟེར་ནས་དེ་འདྲའི་ཡང་བསྟོད་པ་གནང་གི་འདུག་འོ་དེ་འདྲའི་བླ་མ་ཅིག་ལ་འབྲེལ་བ་འདུག་དེ་ནས་ཡང་བོན་པོ་དགོན་པ་མང་པོ་ལ་འབྲེལ་བ་ཡོད་པ་དེ་ཚོ་ལ་ཅིག་ཆེ་མཐོང་གནང་བཞག་དེ་འདྲའི་གི་ཡང་ཚིག་ཡང་མང་པོ་འདུག་ཞང་སྟོན་དར་དང་རི་བཞེངས་དྲི་ཚང་པའི་མི་ངོ་རིགས་སོགས་ལ་མགོ་བསྟན་རིགས་གསུམ། མཇུག་སྒྲིལ་རིགས་གསུམ། རྟག་བརྟན་རིགས་གསུམ་ཟེར་ནས་དེ་འདྲའི་གི་ཆེ་མཐོང་བྱས་འདུག་ད་ཞང་སྟོན་ཟེར་ཡ་དེ་ཞང་སྟོན་ལྷུན་གྲུབ་རེད། དར་དང་ཟེར་ཡ་དེ་དར་དང་གཤེན་གྱི་གདན་ས་དེ་རེད། ཨ་ནི་རི་བཞེངས་ཟེར་ཡ་དེ་བོན་པོ་གི་གདན་ས་ཅིག་རེད། དྲི་ཚང་ཟེར་ཡ་དེ་སྨན་རི་གི་གདན་ས། འོ་དེ་བཤད་སྐོར་དེ་ཚོ་ལ་ཨ་ནི་ག་རེ་ཟེར་ན་ཆེ་བསྟོད་ཀྱི་ཕྱིར་དུ་ཨ་ནི་ཅིག་བདུན་ཡིན་ན་མགོ་བསྟན་རིགས་གསུམ། མཇུག་སྒྲིལ་རིགས་གསུམ། ཨ་ནི་རྟག་བདུན་རིགས་གསུམ་ཟེར་ནས་བདུན་ཡིན་ན་སྔོན་མ་ཡིན་ན་དེ་འདྲའི་སྟག་ལྤགས་དང་གཟིག་ལྤགས་དང་དེ་འདྲའི་གི་གདན་དེ་འདྲའི་ཡང་བང་རིམ་བང་རིམ་བྱས་ནས་བཏང་གི་ཡོད་ཟེར་བ། འོ་དེ་འདྲའི་གི་བཤད་ཡ་མང་པོ་ཡོད་རེད། ད་དམིགས་བསལ་གྱི་རྒྱལ་དབང་སྐུ་ཕྲེང་ག་རེ་ཟེར་དགོས་རེད། རྒྱལ་བ་ལྔ་པ་གིས་དམིགས་བསལ་གྱི་གཡུང་དྲུང་བོན་ལ་ཅིག་ཚིག་ཅིག་མཛད་ཡོད་པ་དེ། དཔེར་ན་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་སྡེ་སྲིད་དུ་བསྐོ་བའི་སྐབས་སུ་བཀའ་ཡིག་ཅིག་གནང་བ་དེའི་ནང་ལ་གཡུང་དྲུང་བོན་ལ་དམིགས་བསལ་གྱི་ཚིག་ཅིག་མཛད་པ་རེད། ད་དེ་བོན་པོ་གི་ག་རེ་ཟེར་དགོས་རེད། འདི་གི་སྐོར་ལ་འདི་གི་ལུང་ཚིག་དེ་མང་པོ་གིས་དྲངས་པ་རེད། དཔེར་ན་འཛམ་བུ་དཔག་བྱའི་མངོན་པར་མཚན་པའི་ནོར་འཛིན་གྱི་འཁོར་གཞིར་འཁོད་པའི་ཉི་འོག་གི་སྐྱེ་འགྲོ་སྤྱི་དང་། བྱེ་བྲག་ཏུ་གདན་ས་ཆེན་པོ་སེ་འབྲས་དགེ་གསུམ་གམ་དུ་འཁོད་པའི་རྣམ་པར་རྒྱལ་བའི་ཕན་བདེ་ལེགས་བཤད་གླིང་བ་སོགས་རིས་མེད་ཀྱི་ཁྲིམས་ལྡན་འདུས་པའི་སྡེ། གསང་སྔགས་འཆང་བ་གཡུང་དྲུང་བོན་སོགས་ལྷ་སྡེ་གཏོགས་སོ་ཅོག་སོག་པོ་ཚོ་ཆེན་14། འོ་རོད་ཚོ་བ་བཞི། ཁྲི་ཤོར་རྒྱལ་མོའི་འགྲམ་དུ་གནས་པའི་རྒྱལ་པོ་རྒྱ་རིགས་ཞེས་དེ་འདྲ་ཞིག་གསུངས་པ་རེད། ད་དེའི་ནང་ན་དམིགས་བསལ་གྱི་གཡུང་དྲུང་གི་བོན་སོགས་ལྷ་སྡེ་ཡོད་དོ་ཅོག་ལ་ནི་ད་གཡུང་དྲུང་གི་བོན་ལ་དམིགས་བསལ་གྱི་ཆེད་དུ་ག་རེ་ཟེར་དགོས་རེད། ཆེད་མངགས་བྱས་ནས་སྨྲས་ཡོད་རེད་ཟེར་ནས་དེ་འདི་མཁར་རྨེའུ་བསམ་གཏན་གྱིས་འདི་ཡང་འགྲེལ་བཤད་རྒྱག་པ་རེད། གསང་སྔགས་འཆང་བ་གཡུང་དྲུང་བོན་སོགས་ལྷ་སྡེ་ཡོད་དོ་ཅོག་གི་ཨ་ནི་དེའི་ནང་ན་དམིགས་བསལ་གྱི་ཨ་ནི་གྲུབ་མཐའ་གཞན་པ་ཁག་མ་སྨྲས་པ། གཅིག་དཔེར་ན་བཀའ་བརྒྱུད་དང་ས་སྐྱ་དང་རྙིང་མ་དང་ཚོ་མ་སྨྲས། དམིགས་བསལ་གྱི་ཨ་ནི་འདིའི་ནང་ནས་གསང་སྔགས་འཆང་བ་གཡུང་དྲུང་བོན་སོགས་ཟེར། ད་ཕར་ཁྱད་པར་གཞན་དག་སོགས་སྒྲ་ནི་གཅིག་ཡོད་ཀྱི་ར། གཡུང་དྲུང་བོན་སོགས་ལྷ་སྡེ་ཡོད་དོ་ཅོག་ལ་ནི་དེ་འདྲའི་ཡང་མཛད་པ་ཡོད་རེད། འོ་དེ་འདྲ་རེད། དེ་ནས་ཁོང་གིས་དམིགས་བསལ་གྱིས་ད་ལྟ་རྒྱལ་དབང་སྐུ་ཕྲེང་ལྔ་པ་བོན་དང་འབྲེལ་ལམ་ཡོད་པ་དེ་འདྲ་རེད། ཁོང་གིས་དེ་མིན་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གོང་ས་ལྔ་པ་མཆོག་གི་རྩ་བའི་བླ་མ་ཉིད་རེད། དེ་གི་ག་རེ་ཟེར་དགོས་རེད། དེ་གི་ཡང་སྤྲུལ་དྲི་ཚང་ནས་ཁོང་གིས་ངོས་འཛིན་བྱས་པ། དྲི་ཚང་སྨན་རི་གི་གདན་ས་སྨན་རི་གི་དེ་དྲི་ཚང་ཟེར་དེ་ནས་ངོས་འཛིན་བྱས། པཎ་ཆེན་སྐུ་ཕྲེང་ལྔ་པ་བློ་བཟང་ཡེ་ཤེས་རྒྱ་མཚོ། བློ་བཟང་ལྔ་ཡེ་ཤེས། པཎ་ཆེན་སྐུ་ཕྲེང་ལྔ་པ་བློ་བཟང་ཡེ་ཤེས་རེད་བ། བློ་བཟང་ཡེ་ཤེས་ བོན་པོ་གི་དེ་རེད། བོན་པོ་གི་ཡབ་གཞིས་བོན་པོ་རེད། རྒྱལ་དབང་པཎ་ཆེན་སྐུ་ཕྲེང་ལྔ་པ། དེ་ཁོང་གིས་ངོས་འཛིན་གནང་མཁན་རྒྱལ་དབང་སྐུ་ཕྲེང་ལྔ་པ་རེད། དེ་ཁོང་གི་རྩ་བའི་བླ་མ་གི་སྤྲུལ་སྐུ་རེད། དེ་བྱས་ནས་ད་སྔོན་མ་པཎ་ཆེན་དང་ཨ་ནི་རྒྱལ་བ་རིན་པོ་ཆེ་རྣམ་གཉིས་གཅིག་གཅིག་གི་ཨ་ནི་སྤྲུལ་སྐུ་ལ་ངོས་འཛིན་དེ་མཛད་དེ་དེ་འདྲ་ཡིན་འདུག་བ། འོ་དེ་འདྲ་ཡིན་དུས་ང་ལ་ཁོང་གི་རྩ་བའི་བླ་མ་རྒྱལ་དབང་སྐུ་ཕྲེང་ལྔ་གི་རྩ་བའི་བླ་མ་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱལ་མཚན་དེ་དེའི་སྤྲུལ་སྐུ། ཨ་ནི་ག་རེ་ཟེར་ན་ཡང་སྤྲུལ་པཎ་ཆེན་སྐུ་ཕྲེང་ལྔ་བློ་བཟང་ཡེ་ཤེས་རེད། དེ་ཁོང་གིས་ངོས་འཛིན་བྱས་འདུག་དེ་ཡང་ཁོང་གི་ད་ལྟ་བོན་གྱི་ཁྱིམ་ཚང་ཟིག་ནས་བོན་གཞིས་ཤིག་ནས་ཨ་ནི་ཡབ་གཞིས་བོན་པོ་རེད། ཡབ་གཞིས་བོན་པོ་ནས་གདན་འདྲེན་བྱས་རེད། ད་རྒྱལ་བ་སྐུ་ཕྲེང་འདི་ཞོར་དུ་ཅིག་ལ་རྒྱལ་བ་སྐུ་ཕྲེང་ནང་འདི་པཎ་ཆེན་སྐུ་ཕྲེང་ནང་ནས་པཎ་ཆེན་སྐུ་ཕྲེང་ལྔ་པ་དེ་ཡབ་གཞིས་བོན་པོ་རེད། ཨ་ནི་རྒྱལ་དབང་སྐུ་ཕྲེང་ལྔ་པ་གི་རྩ་བའི་བླ་མ་ཁོང་གི་སྤྲུལ་སྐུ་རེད། དེ་ཁོས་ཁོང་གིས་ངོས་འཛིན་བྱས་དེ་གཅིག་རེད། ཨ་ནི་དེ་མ་ཡིན་པའི་རྒྱལ་བ་པཎ་ཆེན་སྐུ་ཕྲེང་བརྒྱད་པ་ཡང་ཡབ་གཞིས་བོན་པོ་རེད། འོ་དེ་གཉིས་རེད། དེ་གཉིས་ཐོབ་རྒྱལ་གྲི་ཚང་ནས་འཁྲུངས་རེད། རྒྱལ་བ་ནང་ནས་ལ་ད་ལྟ་པཎ་ཆེན་ནང་ནས་དེ་རེད། དེ་གཅིག་རེད། ད་རྒྱལ་བ་སྐུ་ཕྲེང་ལྔ་པ་དེ་རེད། རྒྱལ་བ་སྐུ་ཕྲེང་ད་དེའི་ས་བཅུ་གསུམ་པ་ནང་ནས་རྒྱལ་བ་འཇམ་དཔལ་རྒྱ་མཚོ། རྒྱལ་བ་འཇམ་དཔལ་རྒྱ་མཚོ་རྒྱལ་བ་སྐུ་ཕྲེང་བརྒྱད་པ་རེད། དེ་ཡང་ཡབ་གཞིས་བོན་པོ་རེད། བོན་པོ་ཁྱིམ་རྒྱུད་ནས་འཁྲུངས་པ་གཙང་ཐོབ་རྒྱལ་ལྷ་རི་སྒང་དུ་འཁྲུངས་ཟེར། གཙང་ཐོབ་རྒྱལ་ལྷ་རི་སྒང་ནས་འཁྲུངས་པ་ཡབ་གཞིས་བོན་པོ་ཡིན་པ་དེ་ཤེས་པ་རེད། དེ་རེད། ཡབ་གཞིས་བོན་པོ་རེད། ད་ཡ་དེ་ཁོང་གིས་ད་ལྟ་མཛད་རྣམ་དུ་བཟོ་ན་དེ་འདྲའི་ཤེས་ཡོད་མ་གཏོགས་ཡང་དམིགས་བསལ་གྱིས་བོན་པོ་སྐོར་ལ་ཅིག་གཟིགས་ཕྱོགས་ག་རེ་གནང་དང་ཡང་ཅིག་མཛད་པ་འདྲ་བོ་ག་རེ་མཛད་ཡོད་པ་དང་དེ་འདྲའི་དམིགས་བསལ་གྱིས་མཐོང་གི་མི་འདུག་ད་ད་ལྟ་ག་རེ་ཟེར་ན་པཎ་ཆེན་ནང་ནས་པཎ་ཆེན་སྐུ་ཕྲེང་ལྔ་བློ་བཟང་ཡེ་ཤེས་དང་ཨ་ནི་པཎ་ཆེན་སྐུ་ཕྲེང་བརྒྱད་པ་བློ་བཟང་བསྟན་པའི་དབང་ཕྱུག་རེད། བློ་བཟང་བསྟན་པའི་དབང་ཕྱུག་རྣམ་གཉིས་གཙང་ཐོབ་རྒྱལ་གྲི་ཚང་ལ་འཁྲུངས་རེད། གྲི་ཚང་ལ་འཁྲུངས་རེད། རྒྱལ་བ་ལྔ་པ་དེ་པཎ་ཆེན་སྐུ་ཕྲེང་ལྔ་པ་དེ་རྒྱལ་བ་བློ་བཟང་ལྔ་པ་གི་རྩ་བའི་བླ་མ་སྤྲུལ་སྐུ་ཁོང་གིས་ངོས་འཛིན་བྱས་རེད། དེ་རེད་ཅེས་རེད། དེ་ནས་པཎ་ཆེན་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས་ཀྱིས་དཔལ་ལྡན་ཡེ་ཤེས་ཀྱི་མ་ཡུམ་ཉི་ཟླ་དབང་མོ་ཟེར་བ་འོ་གཅིག་ཡོད་རེད། དེ་ཡང་ག་རེ་ཟེར་དགོས་རེད། ཡུམ་དེ་ཁོང་གི་ཡུམ་བོན་པོ་ཡིན་ཟེར་ཡང་ཁོང་གི་རྣམ་ཐར་ན་དེ་འདྲ་འདུག་བོན་གྱི་ག་རེ་ཟེར་ན་ཡུམ་བོན་པོ་ཡིན་ཟེར་དེ་འདྲ་བཤད་གི་འདུག་ཁོང་གི་རྣམ་ཐར་ནང་ན། ད་ག་ནང་བཞིན་ད་ལྟ་པཎ་ཆེན་སྐུ་ཕྲེང་བཅུ་པ་མཆོག་གི་མ་ཡུམ་བསོད་ནམས་དབང་མོ་ཡིན་ས་ཡང་ཡབ་གཞིས་བོན་པོ་རེད། འོ་ད་དེ་འདྲ་ཡང་གཅིག་གི་ག་རེ་ཟེར་དགོས་རེད། བོན་དང་འབྲེལ་ལམ་བྱུང་བ་རྒྱལ་བ་པཎ་ཆེན་སྐུ་ཕྲེང་ནང་ན་ཡང་དེ་འདྲ་མང་པོ་འདུག་དེ་འདྲ་རེད། ད་དེའི་ནང་ནས་དེ་གསུམ་པ་རེད། དེའི་ནང་ནས་ས་བཅུ་བཞི་པ་དེ་རྒྱལ་བ་ཐུབ་བསྟན་རྒྱ་མཚོ། ཐུབ་བསྟན་རྒྱ་མཚོ་རྒྱལ་བ་སྐུ་ཕྲེང་13པ་རེད། ཨ་ནི་ཁོང་གི་དམིགས་བསལ་གྱི་ཡབ་གཞིས་དེ་འདྲའི་བོན་པོ་མ་རེད་དེ། ཁོང་གིས་ཡང་བོན་པོ་གི་དགོན་པ་ཁག་ལ་བདག་སྐྱོང་མཛད། ལྷག་པར་དུ་ཧོར་ཚོ་བ་ཟོར་གྱི་ཡ་གྱལ་ཨ་ནི་སྦྲ་ཆེན་ཡེ་ཐ་བོན་དགོན་རབ་བརྟན་གཡུང་དྲུང་གླིང་གི་ད་ཧ་ལམ་དགོན་བདག་འདྲ་བོ་གནང་། དེ་འདྲའི་ཁོང་གི་དགོན་པ་གི་བཅའ་ཡིག་མཛད་དེ་འདྲའི་བ་རེད། ད་ལྷག་པར་དུ་དེང་སང་ཧོར་ཡེ་ཐ། ད་ལྟ་ཧོར་སྦྲ་ཆེན་ཡིན་ན་ཆ་ཚང་བོན་པོ་རེད་བ། དེའི་ནང་ནས་ག་རེ་ཟེར་ན་རྒྱལ་བ་ཁོང་ཚོ་ཧོར་ཡེ་ཐ་སྦྲ་ཆེན་དགོན་པ་གི་ད་ལྟ་ཡེ་ཐ་དགོན་པ་གི་བོན་དགོན་གི་བཅའ་ཡིག་དེ་རྒྱལ་དབང་སྐུ་ཕྲེང་13པ་གིས་མཛད་ལ་ནས་ད་དེ་དཔེ་དམིགས་བསལ་གྱི་ཧ་ལས་པ་རྩ་ཆེན་པོ་བརྩི་གི་རེད། དེའི་ནང་ན་ཁོང་གི་དེ་གི་མགོ་གི་མཆོད་བརྗོད་ལ་ག་རེ་མཛད་འདུག་ཟེར་ན། རྨད་བྱུང་ཀུན་བཟང་གཡུང་དྲུང་རྟག་པའི་སྐུར། མངོན་བཞེངས་སྒྱུ་འཕྲུལ་རྣམ་འགྱུར་འབུམ་བརྡལ་ཏེ། ཟབ་དང་རྒྱ་ཆེའི་ལུས་ཅན་སྨིན་གྲོལ་མཛད། ཤེས་རབ་མི་བོ་ཆེ་འདིར་བསྔགས་པར་འོས། འོ་དེ་འདྲའི་གི་ཆེད་དུ་ད་ངས་འདི་བཅའ་ཡིག་ཆ་ཚང་དྲངས་མེད། འོ་དེ་རྒྱལ་དབང་སྐུ་ཕྲེང་13པ་ཡིན་ན་ཡང་ཧོར་ཡེ་ཐ་དགོན་པའི་ད་ཅིག་བདག་བཀུར་མཛད། དེ་ལ་བདག་སྐྱོང་གནང་། འོ་དེ་འདྲའི་རེད། ཨ་ནི་དེ་གི་བཅའ་ཡིག་མཛད་དེ་འདྲའི་བ་རེད། བཅའ་ཡིག་གི་མགོ་ལ་ཨ་ནི་ཤེས་རབ་མི་བོ་ཆེ་ལ་མཆོད་བརྗོད་མཛད་པ། འོ་དེ་འདྲའི་རེད། ད་ས་བཅད་དང་པོ་དེ་དེ་གམ་གི་ཐིག་པར་གྱིས། ད་ངེད་ཀྱི་བརྗོད་གཞི་གི་དངོས་གཞི་ངོ་མ་དེ་རྒྱལ་བ་སྐུ་ཕྲེང་14པ་མཆོག་དང་བོན་གྱི་འབྲེལ་ལམ་སྐོར་ཟེར། ད་ངས་འདི་རྩོམ་གྱི་ནང་ན་རྒྱས་པ་བྲིས་ཡོད། ད་འདི་རྩོམ་ཆ་ཚང་ཀློག་མ་དགོས་ཡ་ཅིག་ད་ངས་འདི་ནང་གི་གནད་བསྡུས་གནད་བསྡུས་བཤད་ད་ན། ངས་འདིའི་ནང་ཚན་གྱི་ས་བཅད་དང་པོ་དེ་ཐོག་མར་གཡུང་དྲུང་བོན་དང་འབྲེལ་ལམ་བྱུང་སྐོར་ཟེར། རྒྱལ་དབང་སྐུ་ཕྲེང་14པ་དེ་ཐོག་མར་སྨན་རིའི་གི་ད་ང་ཚོ་སྨན་རི་ཚུར་སླེབས་ནས་1961 62དེ་ནས་བཟུང་སྟེ། ཨ་ནི་རྒྱལ་དབང་སྐུ་ཕྲེང་14པ་ད་ཕལ་ཆེར་བོན་དང་འབྲེལ་བ་བྱུང་བ། བོན་གྱི་མི་དང་གཅིག་འབྲེལ་ལམ་བྱུང་བ་དེ་འདྲའི་རེད། ད་བོན་ནང་ནས་ག་རེ་ཡིན་ན་དེ་སྔ་ང་ཞེ་དྲག་ག་རེ་ཟེར་དགོས་རེད། ཅིག་ཆ་འདྲ་སྐད་གྲགས་མ་སོང་། ཨ་ནི་ཁོང་པེ་ཅིན་ནས་ཕེབས་དུས་སྒང་ལ་ཨ་ནི་བོན་པོ་གི་ད་དེ་གནས་རི་ ཀོང་པོ་བོན་རི་ལ་ཨ་ནི་བོན་སྐོར་ཅིག་མཛད་རེད་ལབ་ནས་དེ་འདྲའི་ཨ་ནི་ངག་རྒྱུན་རྒན་པ་ཁག་ངག་རྒྱུན་ལ་དེ་འདྲའི་གསུང་སྲོལ་འདུག་རྒྱལ་དབང་སྐུ་ཕྲེང་14་པ་གི་སྐབས་སུ་ཁོ་རེ་ད་ལྟ་ཀོང་པོ་གི་ཀོང་པོ་བོན་རི་ལ་ཨ་ནི་བོན་སྐོར་ཅིག་ཞུས་རེད་ལབ་ནས་དེ་འདྲའི་དེ་རྟེན་འབྲེལ་ཡག་པོ་བྱུང་ལབ་ནས་དེ་འདྲའི་གི་ངག་རྒྱུན་དེ་འདྲའི་བཤད་འདུག་དེ་མ་གཏོགས་ད་ལྟ་ཡིག་ཐོག་ན་ཡོད་པ་དེ་མཇལ་གྱི་མ་བྱུང་། འོ་དེ་རེད། དེ་ནས་1961་ལོ་ད་ཚེ་ལས་ནི་སྨན་རིའི་ཡོངས་འཛིན་ད་ལྟ་བསྟན་འཛིན་རྣམ་དག་དགུང་ལོ་100་ཐམ་པ་ཕེབས་ནས་ཉེ་ཆར་སྐུ་གཤེགས་པ་རེད། ཁོང་ཐེངས་མ་དང་པོ་མཇལ་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་བོན་པོ་རེད། ཨ་ནི་ཁྱེད་རང་བོན་པོ་ཚེ་རིང་བསྟན་རྩ་འཛིན་གྱིས་ངས་རང་ངོས་ནས་རོགས་སྐྱོར་གང་བྱེད་དགོས་དེ་བྱེད་དགོས་ན་བྱེད་དགོས། དེ་མ་གཏོགས་ངས་རང་ངོས་ནས་བོན་པོ་ལ་གང་ཡང་ཤེས་ཀྱི་མེད། བོན་གྱི་སྐོར་ལ་ཡིན་ནའང་ངས་ག་རེ་ཟེར་ན་ཁྱེད་རང་ཚོ་བསྟན་པ་འཛིན་སྐྱོང་སྤེལ་གསུམ་ཞིག་དང་ངོ་རང་ངོས་ནས་རོགས་པ་ག་རེ་གནང་དགོས་ན་ཨ་ནི་ཞུ་གི་ཡིན་ལབ་དེ་ནས་བཤད་དང་། ཨ་ནི་1961་ལོ་དཔེར་ན་རྒྱལ་བ་རིན་པོ་ཆེ་ཀུ་ལུ་མ་ན་ལི་ཕེབས་དུས་སྒང་ལ་གཡུང་དྲུང་བོན་གྱི་རྒྱ་ཤོག་ཟེར་ར་ཞིག་ཡོད་ཟེར་ར་ད་དེ་འདྲའི་ལམ་ལས་རེད། དེ་གི་སྐབས་སུ་ཨ་ནི་ད་བླ་མ་དེ་གཡུང་དྲུང་གླིང་གི་མཁན་པོ་ཤེས་རབ་བསྟན་པའི་རྒྱལ་མཚན་ཟེར་ར་དེ་རེད། ཁོང་གིས་སྣེ་ཁྲིད་ནས་རྒྱལ་བ་རིན་པོ་ཆེ་ལ་སྐུ་གསུང་ཐུགས་རྟེན་གྱི་མཎྜལ་འབུལ་ནས་ཨ་ནི་བརྟན་བཞུགས་འབུལ་ས་ད་དེ་བོན་གྱི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་གཡུང་དྲུང་བོན་གྱི་ངོས་ནས་ཨ་ནི་བརྟན་བཞུགས་འབུལ་བའི་ཐེངས་དང་པོ་དེ་རེད། 1962་ཀྱི་ལོ་རེད། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་འབུལ་ནས་རྒྱལ་བ་རིན་པོ་ཆེ་གིས་དཔེ་རྟེན་འབྲེལ་ཡག་པོ་བྱུང་ཟེར། གཡུང་དྲུང་བོན་གྱི་ད་གཡུང་དྲུང་བོན་ཟེར་ན་ཨ་ནི་བོན་གྱི་ང་ཚོ་བོད་ཀྱི་ཨ་ནི་ཕ་ཆེ་མ་ཆེ་རེད་ཟེར། ཨ་ནི་ཁྱེད་རང་ཚོ་འདི་ནས་རྟེན་འབྲེལ་ཡག་པོ་བྱུང་ཟེར་ནས་ཁོང་རྒྱལ་བ་དཔེ་ཐུགས་མཉེས་པོ་གནང་སོང་ལབ་ནས་དེ་འདྲའི་གི་བཀའ་མོལ་གསུང་བ་དེ་འདྲའི་འདུག་དེ་ནས་དེའི་རྗེས་ནས་ད་ག་རེ་ཟེར་ན་ང་ཚོ་གི་62་ལོ་རྒྱལ་བ་རིན་པོ་ཆེ་དེ་ཕེབས། ཨ་ནི་གཡུང་དྲུང་བོན་གྱི་བརྟན་བཞུགས་འབུལ་དེ་དུས་རྒྱལ་བ་རིན་པོ་ཆེ་དཔེ་ཐུགས་མཉེས་ནས་དེའི་ཕྱི་ལོ་1963་གི་ལོ་ཨ་ནི་ང་ཚོ་གི་ཆོས་ལུགས་ཀྱི་རིས་མེད་ཀྱི་ཆོས་ཚོགས་ཐེངས་དང་པོ་དེ་ཚོགས་རེད། དེའི་སྐབས་སུ་གཡུང་དྲུང་གླིང་གི་མཁན་ཆེན་ཤེས་རབ་བསྟན་པའི་རྒྱལ་མཚན་ད་བོན་གྱི་གདན་ས་གསུམ་གྱི་ནང་ནས་གདན་ས་འོག་མ་ར་ལ་གཡུང་དྲུང་གླིང་རེད། དེ་གི་ག་རེ་ཟེར་དགོས་རེད། ག་ས་མཁན་པོ་དེ་གདན་འདྲེན་ཞུས་རེད། གདན་འདྲེན་ཞུས་ཏེ་ངོ་མ་ཁོང་གིས་བཀའ་སློབ་ཅིག་གི་ནང་དེ་འདྲ་གསུངས་འདུག་1963་ལོ་ཆོས་ཚོགས་ཐེངས་དང་པོ་སྐོང་ཚོགས་ཞུས་ཡོད་ཟེར། དེ་སྐབས་ཆོས་ཚོགས་ཐོག་གཡུང་དྲུང་བོན་ནས་ར་ལག་གཡུང་དྲུང་གླིང་གི་མཁན་པོ་ཤེས་རབ་བསྟན་པའི་རྒྱལ་མཚན་ཞུ་བ་བགྲེས་སོང་ཞིག་སྐུ་ཚབ་ཏུ་ཕེབས་ཡོད་ཟེར། སྐབས་དེ་དུས་ནས་གཡུང་དྲུང་བོན་ནི་རང་ཅག་བོད་གངས་ཅན་ལྗོངས་ཀྱི་མེས་པོའི་ཆོས་བརྒྱུད་གལ་ཆེན་ཞིག་དང་བོད་མི་རིགས་ཀྱི་ལོ་རྒྱུས་གལ་ཆེ་ལྡན་པའི་ཕ་མེས་ཀྱི་རིག་གཞུང་ཞིག་ཏུ་ངོས་འཛིན་བྱས་ཏེ། སྒྲ་ཡངས་པའི་དབང་དུ་བྱས་ན་བོད་ཀྱི་མེས་པོའི་གནའ་རབས་ཀྱི་ཆོས་བརྒྱུད་འདི་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཡོང་བར་ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་འབད་བརྩོན་དགོས་པའི་སྐད་ཆ་མང་པོ་ཞིག་བྱུང་ཡོད་ཟེར་ཏེ་ཁོང་གི་བཀའ་སློབ་རེད། འོ་དེའི་ནང་ན་ཡང་དེ་འདྲ་གསུངས་འདུག་63་སྐབས་སུ་ཆོས་ཚོགས་དང་པོ་ཚོགས་ཏེ་གཡུང་དྲུང་བོན་དེ་འདྲའི་གདན་འདྲེན་ཞུས་ཡོད་ལབ་ནས། འོ་དེ་འདྲའི་གསུང་གི་འདུག་ཨ་ནི་དེ་གཅིག་རེད། ཨ་ནི་གཉིས་པ་དེ་ད་ལྟ་63་ལོ། 63་ལོ་ད་དེ་དུས་ཨ་མདོ་དགེ་བཤེས་སངས་རྒྱས་བསྟན་འཛིན་ཟེར་ད་དེ་རྗེས་ནས་སྨན་རིའི་ཁྲི་འཛིན་སོ་གསུམ་པ་རེད། ཁོང་རྣམ་པ་ཡིན་དུ་ཕེབས། ཨ་ནི་ཚུར་རྒྱ་གར་ལ་ཕེབས་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ལ་མཇལ་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དང་པོ་ཨ་ནི་ག་རེ་ཟེར་ན། ཁྱེད་རང་རྒྱ་གར་ནང་སློབ་དགེ་གནང་དགོས་རེད་ཟེར། ང་སློབ་གྲྭ་བཙུགས་ཀྱི་རེད་ཟེར། ཨ་ནི་ད་ལྟ་ད་དེང་སང་མ་སུ་རི་རེད། སྔོན་མ་ཡིན་ན་ཝི་ཁེན་ཏ་ད་ཕྱི་རྒྱལ་གྱི་རོགས་ཚོགས་ཀྱི་སློབ་གྲྭ་ཅིག་རེད། དེའི་ནང་ནས་ཁྱེད་རང་ཡིན་གཅིག་མིན་གཅིག་ཨ་ནི་སློབ་གྲྭ་དགེ་རྒན་གནང་དགོས་རེད་ཟེར་ནས་དེ་འདྲའི་བཀའ་སློབ་གནང་ནས་ཨ་ནི་སྨན་རིའི་ཁྲི་འཛིན་དེ་དུས་སློབ་གྲྭ་དགེ་རྒན་ལ་བསྐོ་བཞག་མཛད་པ་དེ་རེད། 63་ལོ་ཨ་ནི་ཡང་ཡོངས་འཛིན་བསྟན་འཛིན་རྣམ་དག་དབྱིན་ཇི་ལུང་པ་ནས་ཚུར་ཕེབས་རེད། ད་ཡོངས་འཛིན་བསྟན་འཛིན་རྣམ་དག་སྨན་རིའི་ཁྲི་འཛིན་སོ་གསུམ་པ་མཁར་རྨེའུ་བསམ་གཏན་ཁོང་རྣམ་པ་50 57 59་ལ་ཨ་ནི་དབྱིན་ཡུལ་ལ་ཕེབས། ཨ་ནི་དབྱིན་ཇི་སྦྱངས། ཨ་ནི་ཚུར་སླེབས་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བཅར། ཨ་ནི་ང་ཚོ་ག་རེ་ཞུ་དགོས་འདུག་ད་ཞབས་ཕྱི་ག་རེ་ཞུ་ཡ་འདུག་ལབ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བསྐོ་བཞག་གནང་འདུག་ཨ་ནི་སྨན་རིའི་ཁྲི་འཛིན་ཡིན་ན་སློབ་གྲྭ་དགེ་རྒན་བསྐོ་བཞག་གནང་། ཨ་ནི་སྨན་རིའི་ཡོངས་འཛིན་བསྟན་འཛིན་རྣམ་དག་ལ་ཨ་ནི་གཡུང་དྲུང་བོན་གྱི་བསྟན་པ་འདི་བོན་པོ་ཚོ་རང་གི་ཉམས་ལེན་དུ་འཛིན་སྐྱོང་གནང་དགོས་རེད། གཞན་སུས་ཀྱང་མི་བྱེད་གི་བྱེད་ཐུབ་གི་མ་རེད། ཨ་ནི་དེ་འགན་འཁྲི་ཡང་ཁྱོད་རང་ལ་ཡོད་རེད། ཁྱོད་རང་ཚོ་བྱེད་དགོས་རེད། གང་ཐུབ་ཅི་ཐུབ་གནང་དང་ང་ངོས་ནས་རོགས་པ་ག་རེ་བྱེད་དགོས་ན་བྱེད་ཀྱི་ཡིན་ལབ་དུས་ཨ་ནི་སྨན་རིའི་ཡོངས་འཛིན་བསྟན་འཛིན་རྣམ་དག་གིས་བོན་པོ་གཞིས་ཆགས་ལ་སོགས་པ་བཙུགས་ནས་རྒྱལ་བ་རིན་པོ་ཆེ་བཀའ་གཞིར་བཟུང་གི་འོ་དེ་འདྲའི་གནང་ནས་འོ་བྱུང་བ་རེད་ལབ་ནས་ད་བོན་པོ་གི་ལོ་རྒྱུས་ནང་ན་ཤེས་དགོས་རེད། ད་གང་ལྟར་ཀྱང་དེ་ཚོ་ཅི་ག་རེ་ཟེར་དགོས་རེད། ཉེ་རབས་ཀྱི་ལོ་རྒྱུས་ནང་རྒྱལ་བ་རིན་པོ་ཆེ་དང་གཡུང་དྲུང་གི་བོན་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་འོ་དེ་ད་མང་པོ་ཐོན་ཡོང་གི་ཡོད་རེད། འོ་དེ་འདྲའི་གསུང་གི་འདུག་ཨ་ནི་དེ་གཅིག་རེད། ཨ་ནི་གཉིས་པ་དེ་ད་ལྟ་63་ལོ། 63་ལོ་ད་དེ་དུས་ཨ་མདོ་དགེ་བཤེས་སངས་རྒྱས་བསྟན་འཛིན་ཟེར་ད་དེ་རྗེས་ནས་སྨན་རིའི་ཁྲི་འཛིན་སོ་གསུམ་པ་རེད། ཁོང་རྣམ་པ་དབྱིན་ཡུལ་དུ་ཕེབས། ཨ་ནི་ཚུར་རྒྱ་གར་ལ་ཕེབས་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ལ་མཇལ་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དང་པོ་ཨ་ནི་ག་རེ་ཟེར་ན། ཁྱེད་རང་རྒྱ་གར་ནང་སློབ་དགེ་གནང་དགོས་རེད་ཟེར། ང་སློབ་གྲྭ་བཙུགས་ཀྱི་རེད་ཟེར། ཨ་ནི་ད་ལྟ་ད་དེང་སང་མ་སུ་རི་ལ་སྔོན་མ་ཡིན་ན་ཝི་ཁིམ་ཏ་ད་ཕྱི་རྒྱལ་གྱི་རོགས་ཚོགས་ཀྱི་སློབ་གྲྭ་ཅིག་རེད། དེའི་ནང་ནས་ཁྱེད་རང་ཡིན་གཅིག་མིན་གཅིག་ཨ་ནི་སློབ་གྲྭ་དགེ་རྒན་གནང་དགོས་རེད་ཟེར་ནས་དེ་འདྲའི་བཀའ་སློབ་གནང་ནས་ཨ་ནི་སྨན་རིའི་ཁྲི་འཛིན་དེ་དུས་སློབ་གྲྭ་དགེ་རྒན་ལ་བསྐོ་བཞག་མཛད་པ་དེ་རེད། 63ལོ་ཨ་ནི་ཡང་ཡོངས་འཛིན་བསྟན་འཛིན་རྣམ་དག་དབྱིན་ཇི་ལུང་པ་ནས་ཚུར་ཕེབས་རེད། ད་ཡོངས་འཛིན་བསྟན་འཛིན་རྣམ་དག་སྨན་རིའི་ཁྲི་འཛིན་33པ་མཁར་རྨེའུ་བསམ་གཏན་ཁོང་རྣམ་པ་58་59ལ་ཨ་ནི་དབྱིན་ཡུལ་ལ་ཕེབས། ཨ་ནི་དབྱིན་ཇི་སྦྱངས། ཨ་ནི་ཚུར་སླེབས་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བཅར། ཨ་ནི་ང་ཚོ་ག་རེ་ཞུ་དགོས་འདུག་ད་ཞབས་ཕྱི་ག་རེ་ཞུ་ཡ་འདུག་ལབ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བསྐོ་བཞག་གནང་འདུག་ཨ་ནི་སྨན་རིའི་ཁྲི་འཛིན་ཡིན་ན་སློབ་གྲྭ་དགེ་རྒན་ལ་བསྐོ་བཞག་གནང་། ཨ་ནི་སྨན་རིའི་ཡོངས་འཛིན་བསྟན་འཛིན་རྣམ་དག་ལ་ཨ་ནི་གཡུང་དྲུང་བོན་གྱི་བསྟན་པ་འདི་བོན་པོ་ཚོ་རང་གི་ཉམས་ལེན་དུ་འཛིན་སྐྱོང་གནང་དགོས་རེད། གཞན་སུས་ཀྱང་མི་བྱེད་ཐུབ་ཀྱི་མ་རེད། ཨ་ནི་དེ་འགན་འཁྲི་ཡང་ཁྱོད་རང་ལ་ཡོད་རེད། ཁྱོད་རང་ཚོ་བྱེད་དགོས་རེད། གང་ཐུབ་ཅི་ཐུབ་གནང་དང་། ང་ངོས་ནས་རོགས་པ་ག་རེ་བྱེད་དགོས་ན་བྱེད་ཀྱི་ཡིན་ལབ་དུས་ཨ་ནི་སྨན་རིའི་ཡོངས་འཛིན་བསྟན་འཛིན་རྣམ་དག་གིས་བོན་པོ་གཞིས་ཆགས་ལ་སོགས་པ་བཙུགས་ནས་རྒྱལ་བ་རིན་པོ་ཆེ་བཀའ་གཞིར་བཟུང་གི་འོ་དེ་འདྲའི་གནང་ནས་བྱུང་བ་རེད་ལབ་ནས་ད་བོན་པོ་གི་ལོ་རྒྱུས་ནང་ན་ཤེས་དགོས་རེད། ད་གང་ལྟར་ཀྱང་དེ་ཚོ་ཅི་ག་རེ་ཟེར་དགོས་རེད། ཉེ་རབས་ཀྱི་ལོ་རྒྱུས་ནང་རྒྱལ་བ་རིན་པོ་ཆེ་དང་གཡུང་དྲུང་གི་བོན་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་འོ་དེ་ད་མང་པོ་ཐོན་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནས་1988ཀྱི་ལོ་རིས་མེད་ཀྱི་ཆོས་ཚོགས་ཐེངས་བཞི་པ་ཝཱ་ར་ཎ་སི་ལ་ཚོགས་སྐབས་ཡང་རྒྱལ་བ་རིན་པོ་ཆེ་ཕེབས་ནས་དེའི་སྐབས་སུ་བཀའ་སློབ་གལ་ཆེན་པོ་ཅིག་ག་རེ་གནང་བ་རེད་ཟེར་ན། ང་རང་ཚོ་བོད་མི་རིགས་རང་གི་ལོ་རྒྱུས་བརྗོད་སྐབས་ང་རང་ཚོ་བོན་གྱི་ལོ་རྒྱུས་དེ་བདག་པོ་རྒྱག་དགོས་པ་ཞིག་དང་བོན་ལུགས་ཀྱི་ཐོག་ལ་དམིགས་བསལ་དོ་སྣང་བྱེད་དགོས་པ་རང་ཤུགས་ཀྱིས་ཆགས་ཀྱི་ཡོད། དེས་ན་སྔར་ང་ཚོ་ཐོག་མར་ཆོས་ཚོགས་འཚོགས་པའི་སྐབས་དཔེར་ན་བོན་པོའི་ནང་ནས་དམིགས་བསལ་ཐོབ་ཐང་འདྲ་མཉམ་དགོས་ཞེས་བརྗོད་མཁན་སུ་ཡང་མེད། སུ་གང་མེད། ང་རང་ཚོ་བོད་མི་རིགས་ལ་འབྲེལ་བའི་གནས་ཚུལ་ཞིག་ཡིན་སྟབས་མི་རིགས་ཀྱི་ཆ་བཞག་ས་སྙིང་པོ་ལྟ་བུ་བོན་ལུགས་ཆགས་ཡོད། འོ་དེ་འདྲ་གསུངས་པ་རེད། ད་དེ་བལྟས་ནས་ཨ་ནི་ང་ཚོ་བོན་ལུགས་དེ་ལ་བདག་པོ་རྒྱག་དགོས་རེད། ཨ་ནི་བོན་གྱི་སྐུ་ཚབ་ཡང་སྐད་གཏོང་དགོས་ཀྱི་རེད། ཨ་ནི་བོན་པོ་གི་འཐུས་མི་ཡང་ང་ཚོ་གི་དེའི་ཆོས་ཚོགས་དང་པོ་ན་གསུང་དགོས་ཀྱི་རེད། དེ་ཧ་ཅང་གི་གནད་འགག་ཞིག་རེད། ཨ་ནི་ག་རེ་ཟེར་ན། དེ་འདྲའི་རྒྱལ་བ་རིན་པོ་ཆེ་བཀའ་ཁོ་རང་གིས་བཤད་ནས་དེ་འདྲའི་བཀའ་གནང་། འོ་དེ་འདྲའི་ཆོས་ཚོགས་ལ་སྐད་བཏང་། དེའི་གཞུག་ནས་ཨ་ནི་བོན་པོ་གི་ག་རེ་ཟེར་དགོས་རེད། དེ་འདྲ་གསུངས་པ་རེད། བོན་པོ་གི་སྤྱི་འཐུས་ལ་སོགས་པ་ཨ་ནི་གདམ་རྒྱུ་དེ་འདྲ་གསུངས་པ་རེད། ཨ་ནི་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ངས་ཆོས་ལུགས་བོན་པོས་མཚོན་པའི་ས་དགེ་བཀའ་རྙིང་ཚང་མ་དགོངས་པ་གཅིག་རེད་ཅེས་བཤད་པ་དེ་འདྲ་ཆགས་ཆགས་ཅིག་དང་མིའི་ངོ་སྲུང་ཐོག་ནས་བཤད་པ་ལྟ་བུ་ཁ་ཤས་ཀྱིས་མཐོང་གི་མེད་དམ་དྲན་གྱི་འདུག་ཟེར། དེ་འདྲ་མ་རེད་ཟེར། ངས་འདི་ལ་རྒྱུ་མཚན་དངོས་གནས་ཡོད་ཟེར། དགེ་ལྡན་པའི་ཕྱོགས་ནས་ཡིན་ནའང་ཟེར། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ས་དགེ་བཀའ་རྙིང་ཚང་མ་མིང་མི་འདྲ་བ་ཡིན་ནའང་འབབ་ས་གནད་འགག་གཅིག་པ་རེད་གསུངས་ཡོད་ཟེར། ཅེས་གསུངས་པ་སོགས་ཨ་ནི་དེ་འདྲས་གསུངས་ཡོད་རེད། མདོར་ན་ཨ་ནི་ཁོང་གིས་ནི་ངས་བོན་གྱིས་མཚོན་པའི་ས་དགེ་བཀའ་རྙིང་ཚང་མ་དགོངས་པ་གཅིག་རེད། ད་ཁོང་གིས་ལུང་ཚིག་དྲངས་ནས་སྔོན་མ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཨ་ནི་དེ་འདྲས་གསུངས་ཡ་ལ་སོགས་ཨ་ནི་གཅིག་པ་རེད་ཟེར་དེ་འདྲས་གསུངས་པ་དེ་རེད། དེ་དེའི་ནང་ནས་དེ་དང་པོ་དེ་རེད། ཨ་ནི་གཉིས་པ་དེ་གཡུང་དྲུང་བོན་གྱི་སྤྱི་འཐུས་ཀྱི་གོ་ཐོབ་སྐོར་རེད། དང་པོ་ང་ཚོ་གི་གཡུང་དྲུང་བོན་གྱི་སྤྱི་འཐུས་དེ་གཡུང་དྲུང་བོན་གྱི་སྤྱི་འཐུས་དེ་སྤྱིར་བཏང་གི་1959ལོ་ཕྱི་ཟླ་12པ་ནང་ལ་ཨ་ནི་རྡོ་རྗེ་གདན་ནས་རྡོ་རྗེ་གདན་དུ་བོད་ཆོས་སྲིད་གཉིས་ལྡན་གྱི་དམངས་གཙོ་གསོལ་རས་ལམ་སྟོན་གྱི་བཀའ་དྲིན་སྩལ་རེད། རྒྱལ་བ་རིན་པོ་ཆེ་གིས། དེ་ནས་1960ཐམ་པ་ལོ་ཕྱི་ཟླ་9པའི་ཟླ་རེ་2ནས་བོད་ཀྱི་དམངས་གཙོ་དབུ་བརྙེས་ནས་དགའ་སྟོན་མཛད་སྒོ་བསྐྱངས་པ་རེད། སྐབས་དང་པོ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་དེ་དུས་དབུ་བརྙེས་པ་རེད་ཟེར་གོ་རེད། དེའི་སྐབས་སུ་གཡུང་དྲུང་བོན་ལ་དམིགས་བསལ་གྱི་སྤྱི་འཐུས་ཀྱི་གོ་ཐོབ་ག་གེ་བྱུང་ཡོད་མ་རེད། དེའི་ཕྱིས་སུ་ཨ་ནི་བོན་ལུགས་འཛིན་པ་དེ་མང་པོ་གིས་ཨ་ནི་སྨན་རིའི་མཁན་སློབ་རྣམ་པ་གིས་ཨ་ནི་བོན་པོ་ལ་འདི་འདྲའི་གི་སྤྱི་འཐུས་ཅིག་གི་གོ་ཐོབ་ཡོད་ན་ཡག་པོ་ཟེར་སྙན་སེང་ཞུས། སྙན་སེང་ཞུས་དུས་སྒང་ལ་ད་དེ་ལ་བཤད་ཚུལ་ཁ་ཤས་འདུག་གཙོ་བོ་1977ལོ་ཕྱི་ཟླ་3པ་དེ་ལ་སྨན་རིའི་ཁྲི་འཛིན་33པ་ད་ལྟ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་དང་ཡོངས་འཛིན་སངས་རྒྱས་བསྟན་འཛིན་དང་ཡོངས་འཛིན་དགེ་འདུན་གཉིས་ཀྱི་ཡོངས་འཛིན་དཔོན་སློབ་བསྟན་འཛིན་རྣམ་དག་རྣམ་པ་གསུམ་གྱིས་མཚན་འཁོད་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་འཁོད་སྙན་ཞུ་ཅིག་ཕུལ་རེད། བོན་ལ་འདི་འདྲའི་དགོས། བོན་པོ་སྤྱི་འཐུས་ཅིག་གནང་རོགས་གྱིས་ཟེར་ནས་དེ་འདྲ་ཞུས་ཏེ། དེ་འདྲ་ཞུས་དུས་སྒང་ལ་འདི་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་འདུག་ཟེར་ན། བོད་རང་གི་ག་རེ་ཟེར་དགོས་རེད། བོད་རང་གི་ཕ་སྤྱི་གཡུང་དྲུང་བོན་གྱི་ཁྱིམ་གྱི་སྒོ་ཟིག་སྙན་ཞུ་ཕུལ་རེད། ཨ་ནི་ང་རང་གི་ཡིན་ན་འདི་ལ་ག་རེ་ཟེར་དགོས་རེད། ཁྱིམ་གྱི་ལ་གོ་བསྡུར་གནང་ལ་ནི་ད་བཤད་ཚུལ་ཅིག་འདུག་ཁྱིམ་གྱི་ལ་གོ་བསྡུར་གནང་ཟིག་ཨ་ནི་ཁ་ཤས་བཤད་ན་ཁྱིམ་གྱི་ལ་གོ་བསྡུར་གནང་ཞིག་ཨ་ནི་ཚང་མ་གི་མོས་མཐུན་བྱུང་རེད་བཤད་ཅིག་འདུག་ཨ་ནི་ལོ་རྒྱུས་ཁ་ཤས་ནང་ལ་འདི་ལ་ཨ་ནི་ཚང་མ་དགག་པ་བརྒྱབ་རེད། ནང་ཆེན་སྡོམ་པ་ཚེ་རིང་ཆོས་སྒྲོན་ཟེར་ར་ཅིག་གིས་དགོས་རེད་ཟེར་ནས་ཞུས་རེད། མཐའ་མ་ལ་ཐག་གི་མ་ཆོད་ནས་རྒྱལ་བ་རིན་པོ་ཆེ་ལ་ཞུས་དུས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གཡུང་དྲུང་བོན་ལ་ཨ་ནི་ཁྱིམ་གྱི་དགོས་རེད་ཟེར་ཏེ་ངས་རང་ངོས་ནས་ག་རེ་ཟེར་དགོས་ངས་ཨང་ཚིག་གི་སྒང་ནས་ཐག་གི་བཅད་ཀྱི་ཡིན་ཟེར། གཡུང་དྲུང་བོན་གྱི་ཁྱིམ་གྱི་གི་བསམ་གི་བཏང་ཤོག་ལ་ནི་ད་ནམ་རྒྱུན་ཡོངས་གྲགས་བཤད་སྟངས་དེ་རེད། དེ་ནས་སོང་དུས་སྒང་ལ་ཨ་ནི་བོན་པོ་གི་ག་རེ་ཟེར་ན་མཁན་སློབ་རྣམ་པ་སྙན་སེང་ཞུས་དུས་སྒང་ལ་ཨ་ནི་བོན་པོ་གི་ནང་ནས་མདོ་དབུས་ཁམས་གསུམ་གི་ད་མི་གསུམ་བཏང་རེད་ཟེར་ནས་བཤད་ཡ་ཅིག་འདུག་ཨ་ནི་མི་གསུམ་བཏང་རེད། མི་གསུམ་བཏང་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྡེ་དགེ་བླ་མ་གཡུང་དྲུང་རྣམ་རྒྱལ་ཟེར་ར་དེ་གི་ལ་མཚན་རྟགས་བཀོད་ནས་ཨ་ནི་དེ་ཕར་བཏང་སོང་ལ་ནི་ཨ་ནི་དེ་འདྲ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དེ་བོན་པོ་ལ་ཁྱིམ་གྱི་དགོས་རེད། ཁྱིམ་གྱི་དེ་དེ་ངས་ཁྱིམ་གྱི་ག་གང་ཚད་སྤྲད་ཚེ་ངེད་ཀྱིས་ཐག་གི་བཅད་ནས་ཟེར་དེ་འདྲ་གསུངས་རེད། ཨ་ནི་ཚུར་སླེབས་དུས་སྒང་ལ་ཨ་ནི་ང་ཚོ་གི་ག་རེ་ཟེར་དགོས་རེད། ཡང་བཀའ་ཤག་གིས་ཁྱོད་རིག་གཞུང་ཁྱིམ་གྱི་རེད་ཟེར་དེ་འདྲའི་གི་བཀའ་སློབ་བྱུང་རེད། ད་ཁྱོད་ཁྱིམ་གྱི་ལ་ཁྱིམ་གྱི་མ་རེད་ཟེར། རྒྱལ་བ་རིན་པོ་ཆེ་ལ་ཡར་སྙན་སེང་ཞུས་དུས་སྒང་ལ་ཁོ་ཁྱེད་ཀྱི་ཁྱིམ་གྱི་རེད་ཟེར། གཡུང་དྲུང་བོན་གྱི་ཁྱིམ་གྱི་རེད་ཟེར། དེ་འདྲ་གསུང་རྒྱུ་ཡོད་མ་རེད། རིག་གཞུང་ཁྱིམ་གྱི་མ་རེད་ཟེར། གཡུང་དྲུང་བོན་གྱི་ཁྱིམ་གྱི་རེད། ཆོས་ལུགས་ཁྱིམ་གྱི་རེད་ཟེར། དེ་འདྲའི་བཀའ་གནང་རེད་ཟེར་ནས་ཡང་དེ་འདྲ་བཤད་རེད། ད་མདོར་བསྡུས་ན་དེ་རྒྱལ་བ་རིན་པོ་ཆེ་གིས་ཐག་གི་བཅད་ནས་ཨ་ནི་ཁོང་ག་གང་ཚད་ཡིན་ཟེར་ཐག་གི་བཅད་ནས་གཡུང་དྲུང་བོན་ལ་ཁྱིམ་གྱི་གི་གོ་ཐོབ་བསྩལ། ཨ་ནི་ཁྱིམ་གྱི་ག་རེ་ཟེར་དགོས་རེད། ཁྱིམ་གྱི་དང་པོ་དེ་ཁྱིམ་གྱི་སྐབས་དྲུག་པ་ནས་བཟུང་སྟེ། ཁྱིམ་གྱི་སྐབས་དྲུག་པ་ནས་བཟུང་སྟེ་དེ་ནས་གཡུང་དྲུང་བོན་ལ་གི་ཁྱིམ་གྱི་དེ་ཐོག་མ་ནས་ནང་སླེབས་པ་དེ་འདྲ་རེད། དེ་འདྲ་རེད། ད་དེ་ག་རེ་ཟེར་དགོས་རེད། ཡང་ལོ་རྒྱུས་ཁ་ཤས་ནང་ན་ལོ་རྒྱུས་ཟེར་དགོས་རེད། ཉེ་རབས་ཀྱི་ལོ་རྒྱུས་ཁ་ཤས་ནང་ན་ཡང་བཤད་སྟངས་མ་འདྲ་བ་ཡང་དེའི་སྐབས་ཀྱི་བཀའ་ཟུར་དང་ཨ་ནི་དེའི་སྐབས་ཀྱི་ཅིག་ག་རེ་ཟེར་དགོས་རེད། དེ་ཚོ་གི་ལོ་རྒྱུས་ནང་ན་ཡང་བཤད་སྟངས་མ་འདྲ་བ་ཅིག་ཅིག་སུ་འདུག་ཡིན་ནའང་ད་མདོར་བསྡུས་ན་ད་ལྟ་བཤད་སྟངས་ད་ག་རེ་སྡེ་དགེ་བླ་མ་གཡུང་དྲུང་རྣམ་རྒྱལ་ཟེར་ར་དེ་ཁྱིམ་གྱི་བོན་པོ་གི་ཁྱིམ་གྱི་ཐོག་མ་རེད། དེ་མཛད་རེད། དེ་རིགས་ནི་ད་བོན་པོ་ལ་ཁྱིམ་གྱི་ཁ་ཤས་བྱུང་རེད། དེ་ཁྱིམ་གྱི་སྐབས་དྲུག་པ་ནས་བཟུང་སྟེ་བོན་གྱི་ཁྱིམ་གྱི་དེ་དུས་སུ་སླེབས་པ་རེད། དེ་བཞིན་ནི་ད་སྐུ་ངོ་ཤ་དར་བསོད་ནམས་བཟང་པོ། ཨ་ནི་བྲག་དཀར་དགེ་བཤེས་རྣམ་རྒྱལ་ཉི་མ། ཨེམ་ཆི་ཐོགས་མེད་ལ་སོགས་པའི་ཨ་ནི་ད་བོན་གྱི་ཁྱིམ་གྱི་ད་ལྟ་བར་དུ་ཁྱིམ་གྱི་མང་པོ་བྱུང་ཡོད་རེད། ཨོ་དེ་རེད། དེ་གི་ཁྱིམ་གྱི་སྐོར་གྱི་ལོ་རྒྱུས་དེ་རེད། ད་དེ་མདོར་བསྡུས་ན་ངས་ག་རེ་བཤད་དགོས་རེད་ཟེར་ན། དེ་ཚང་མ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན། རྒྱལ་དབང་སྐུ་ཕྲེང་14་པ་འདི་པ་ཚང་གི་བཀའ་དྲིན་གྱིས་གཡུང་དྲུང་བོན་ལ་ཁྱིམ་གྱི་གོ་ཐོབ་བསྩལ་པ་ལ་སོགས་པ་དེ་ཡང་ཅི་ག་རེ་ཟེར་དགོས་རེད། ཁོང་གིས་དབང་ཚད་ཀྱི་སྒང་ནས་གོ་ཐོབ་བསྩལ། ཨ་ནི་དེ་ལ་རིས་སུ་མ་ཆད་པའི་ཅི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། གཟིགས་རྒྱ་གནང་། འོ་དེ་འདྲ་བྱས་ནས་ཐོབ་ཡ་ཅིག་རེད་ལབ་ནས་དེ་ཅིག་ག་རེ་ཟེར་དགོས་རེད། བཀའ་དྲིན་རྗེས་དྲན་གྱི་ཚུལ་དུ་ཟེར་ན་དེ་ངས་རྗེས་དྲན་གྱི་ཚུལ་དུ་དེ་ཅིག་འདི་ན་བྲིས་ཡོད་རེད། འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་གསུམ་པ་དེ་བོན་གཞིས་ཐོབ་རྒྱུ་གསར་པ་ལ་ཆིབས་བསྒྱུར་ད་ཐེངས་མ་གཉིས་གནང་བ་རེད། 1986་ལོ་ཐེངས་མ་དང་པོ་སྨན་རིའི་ཁྲི་འཛིན་ག་རེ་ཟེར་དགོས་རེད། སྨན་རིའི་ཁྲི་འཛིན་དང་ཡོངས་འཛིན་བསྟན་འཛིན་རྣམ་དག་རྣམ་པ་གཉིས་ཀྱིས་གདན་འདྲེན་ཞུས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བོན་གཞིས་ལ་ག་རེ་ཟེར་དགོས་རེད། ཆིབས་བསྒྱུར་གཅིག་གནང་བ་རེད། ད་དེའི་སྐབས་སུ་དང་པོ་ཡོངས་འཛིན་བསྟན་འཛིན་རྣམ་དག་ཨ་ནི་བོད་ལ་ཕེབས་དུས་སྒང་ཕེབས་ཁ་ཅིག་ལ་ཨ་ནི་ཡོངས་འཛིན་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་བཅར་དུས་སྒང་ལ་ཁྱེད་རང་བོད་ནས་ཚུར་འཁོར་མཚམས་ང་རང་ཨ་ནི་བོན་གཞིས་སུ་ཅིག་བཅར་འདོད་ཡོད་ཟེར་ཨ་ནི་དེ་འདྲ་གསུངས་རེད་ཟེར། ཨ་ནི་དེ་གསུངས་ནས་ཨ་ནི་1988་ལོ་ཕྱི་ཟླ་4་ཡི་ཟླ་21་ལ་ཨ་ནི་བོན་གཞིས་སུ་ཆིབས་བསྒྱུར་གནང་ནས་གདན་འདྲེན་ཞུས། ད་དེ་རིང་སྨན་རིའི་དགོན་པ་ཕྱག་བཏབ་ནས་ད་ཞེ་དྲག་འགོར་ཡོད་མ་རེད། དེ་རིང་སྒང་ལ་འོ་དེ་རིང་གདན་འདྲེན་ཞུས། ཨ་ནི་དེ་རིང་སྐབས་སུ་ཨ་ནི་རྒྱལ་བ་རིན་པོ་ད་དེ་རིང་བཤད་གྲྭ་བཙུགས་ནས་ལོ་10་ཙམ་འགོར་གོ་རེད། 2008་ལོ་བཙུགས་རེད། 88་ལོ་རྒྱལ་བ་རིན་པོ་ཆེ་བོན་གཞིས་ལ་ཕེབས། ཨ་ནི་དེ་རིང་སྐབས་སུ་ད་དགེ་བཤེས་ཐེངས་མ་གཅིག་གཟིགས་བཏང་བ་ས་རེད། འོ་དེའི་སྐབས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྟག་གསར་གྱི་རྩོད་རྒྱུགས་དེ་ཚོ་ཚང་མ་སྙན་སེང་ཕུལ། དེ་འདྲ་བྱས་དུས་ཧ་ལས་ལས་ཀྱི་ཐུགས་དགྱེས་ཚོར་བྱུང་ནས་ཨ་ནི་བཀའ་སློབ་མང་པོ་གནང་རེད། ད་དེ་བཀའ་སློབ་ཁ་ཤས་ཟིག་ངས་འདི་དཔྱད་རྩོམ་འོག་ལ་འཁོད་ཡོད། ཆ་ཚང་འཁོད་མེད། དེ་རང་ནས་ཐེངས་གཉིས་པ་དེ་2007་གི་ལོ་ཨ་ནི་སྨན་རི་གི་ད་ལྟ་དཔེ་མཛོད་ད་ཡག་པོ་ཅིག་བརྒྱབ་པ་རེད། དེའི་སྐབས་ལ་སྨན་རི་ཁྲི་འཛིན་སོ་གསུམ་པ་གིས་དཔེ་མཛོད་ཅིག་བརྒྱབ་ནས་དེའི་གི་སྒོ་འབྱེད་སྐབས་སུ་ཨ་ནི་ཆེད་དུ་གསོལ་བ་བཏབ་པ་བཞིན་ཨ་ནི་ལོ་2007་གི་སྤྱི་ཟླ་4་པའི་ཟླ་20་ལ་ཨ་ནི་སྨན་རི་ཁྲི་འཛིན་ གིས་གདན་འདྲེན་ཞུས་པ་བཞིན་ཨ་ནི་བོན་གཞིས་གདན་ས་ད་ལྟ་སྨན་རི་དགོན་པ་ལ་ཕེབས་པ་རེད། གཡུང་དྲུང་བོན་གྱི་དཔེ་མཛོད་ཁང་ཆེན་མོ་སྒོ་འབྱེད་ཀྱི་རབ་གནས་ཡི་གེ་བཀའ་དྲིན་བསྐྱངས་རེད། འོ་དེ་རེད། ད་དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་གིས། ད་རྒྱལ་བ་རིན་པོ་ཆེ་གིས་དབུ་འབྱེད་ཀྱི་དཔེ་མཛོད་ཀྱི་དབུ་འབྱེད་མཛད་སྒོ་ནང་དེའི་སྐབས་སུ་བཀའ་སློབ་མང་པོ་གནང་ཡོད་རེད། ད་དེ་རེད། དེ་རེད། དེ་སྤྱིར་བཏང་གི་སྨན་རིའི་ཁྲི་འཛིན་སོ་གསུམ་པ་ཡིན་ན་ད་སྐུ་སྒེར་ལ་མང་པོ་མཇལ་གི་ཡོད་རེད། ཨ་ནི་ཅིག་ཧ་ཅང་གི་ད་ང་ཚོ་ཞེ་ས་འགྲོ་མ་ཤེས་ན་ད་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ཧ་ལས་པ་གི་ཐུགས་མཉེས་པོ་གནང་མཁན་ད་ཅིག་ང་ཚོ་ཅིག་ག་རེ་ཟེར་དགོས་ཞེ་ས་ལྟ་བུ་མ་ཤེས་ཧ་ཅང་གི་གྲོགས་པོ་ལྟ་བུ་དེ་འདྲ་རེད། ང་རྒྱལ་བ་རིན་པོ་ཆེ་ང་ཁོང་གིས་ནམ་རྒྱུན་ང་ཚོ་ལ་བཀའ་སློབ་འདྲ་གནང་དེ་འདྲ་བྱས་ན་ང་རྒྱལ་བ་རིན་པོ་ཆེ་ལ་བཅར་ཆོག་ཆོག་ཡིན། ད་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་ང་མཚམས་མཚམས་ཁ་པར་བཏང་ཡོང་གི། ང་ག་དུས་ཁྱོད་ལ་དཀའ་ངལ་འཕྲད་ན་ཤོག་ཨ། ངའི་རྩ་ལ་ཤོག་ལབ་ནས་ང་ཁ་པར་བཏང་ཡོང་གི་རེད། ང་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ལ་བཅར་ཆོག་ཆོག་རེད་ད་ཟེར་དེ་འདྲ་མང་པོ་གསུང་གི་རེད། ཁོང་གིས་དེ་འདྲ་གསུངས་རེད། 2002་ཀྱི་ལོ་གཡུང་དྲུང་བོན་གྱི་བཀའ་འགྱུར་ཆ་ཚང་ཟིག་རྒྱལ་བ་རིན་པོ་ཆེ་གིས་ངས་ཁྱོད་ཚོ་བོན་པོ་གི་བཀའ་འགྱུར་ཆ་ཚང་ཟིག་ང་ལ་ཕུལ་ཤོག་ཨ། གནང་ཤོག་ཨ། ང་དེ་ཀློག་དགོས་གི་གསུངས་རེད་ས། ཨ་ནི་དེ་འདྲ་བྱས་ནས་ནི་རྒྱལ་བ་རིན་པོ་སྨན་རིའི་ཁྲི་འཛིན་གྱིས་བོད་ནང་ནས་གདན་འདྲེན་བྱས་ནས་ཨ་ནི་བོན་པོ་གི་བཀའ་འགྱུར་བྲིས་མ་དེ་འདྲའི་ཆ་ཚང་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཕུལ་རེད་ཟེར། པོ་ཏི་110་བརྒྱད་ཡོད་རེད། 2002་ཀྱི་ལོ་རེད། སྤྱི་ཟླ་3་པའི་ཟླ་4། སྨན་རིའི་ཁྲི་འཛིན་གྱི་རྣམ་ཐར་ན་དེ་འདྲ་ཞིག་རེད། དེའི་སྐབས་སུ་ཨ་ནི་ཕུལ། རྒྱལ་བ་རིན་པོ་ཆེ་ལ་ཕུལ་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དབུ་སྡོམ་གཡུང་དྲུང་བོན་གྱི་བཀའ་འགྱུར་གྱི་དབུ་སྡོམ་གཡུང་དྲུང་ལས་རྣམ་པར་དག་པའི་རྒྱུད་ཟེར་ཡ་དེ་ཁོ་རང་གི་རྟེན་འབྲེལ་གྱི་ཞལ་ཕྱེས་ནས་ཨ་ནི་ཁོ་རང་གིས་མར་ལྗགས་ཀློག་གནང་། ཨ་ནི་སྨན་རིའི་ཁྲི་འཛིན་ལ་དེའི་ནང་ནས་ཨ་ནི་བཀའ་འདྲི་ཞུས་ནས་ཨ་ནི་འདི་ག་རེ་ཟེར་བཀའ་འདྲི་ཞུས་ནས་ཨ་ནི་ཁོང་རྣམ་པ་གཉིས་ཀྱིས་དེའི་སྒང་ལ་ཅིག་བཀའ་མོལ་འདྲ་བོ་དེ་འདྲའི་གནང་། དེ་འདྲའི་རྒྱུན་རིང་པོ་ཞིག་ར་ས། འོ་དེ་ཞིག་རེད་ཟེར་དེ་འདྲའི་ཡང་གསུང་ཡ་ཅིག་འདུག་ད་དེ་ལས་དོན་དོན་རྡོག་རྡོག་ལ་སྨན་རིའི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། དགོན་པ་ལ་ཐེངས་མ་གཉིས་ཆིབས་བསྒྱུར་གནང་རེད། ད་སྨན་རིའི་མཁན་སློབ་རྣམ་པ་མ་འགྲོ་མཁན་སྨན་རིའི་ད་ལྟ་སློབ་དཔོན་བསྟན་འཛིན་རྣམ་དག་ཡིན་ན་ཧ་ལས་མང་པོ་བཅར་གི་རེད། སྨན་རིའི་དཔོན་སློབ་བསྟན་འཛིན་རྣམ་དག་ལ་ཁོང་གིས་ཆེ་བསྟོད་ཀྱི་ནང་དུ་བོད་ཀྱི་ང་ཚོ་བོད་ཀྱི་ཚིག་མཛོད་ལྟ་བུ་རེད་ད་ལབ་ནས་དེ་འདྲའི་གི་བཀའ་སློབ་གནང་བ་རེད། དེ་འདྲའི་གནང་དུས་སྒང་ལ་ཁོང་གི་རྣམ་ཐར་དང་ང་ཚོ་གི་ཆེ་བསྟོད་ཀྱི་རྒྱལ་བ་རིན་པོ་ཆེ་གིས་ང་ཚོ་དཔོན་སློབ་ཡོངས་འཛིན་བསྟན་འཛིན་རྣམ་དག་བོད་ཀྱི་ཚིག་མཛོད་རེད་ཟེར་ནས་དེ་འདྲའི་ཆེ་བསྟོད་གནང་བ་རེད་ཟེར། ད་དེ་ཡོངས་གྲགས་འདྲ་བོ་རེད། དེ་ད་ཁོང་དང་ཨ་ནི་ད་ལྟ་ང་ཚོ་དཔོན་ག་རེ་ཟེར་ན་སྨན་རིའི་ཁྲི་འཛིན་སོ་གསུམ་པ་ཁོང་རྣམ་པ་ད་ཧ་ལས་པ་གི་ཐུགས་མཉེས་པོ། ཨ་ནི་ཁོང་རྣམ་གཉིས་ལའང་ཧ་ལས་པ་གི་བརྩེ་གཟིགས་མང་པོ་མཛད་ཡོད་རེད། འོ་དེ་འདྲའི་ཅིག་རེད། དེ་ནས་ད་ཕལ་ཆེར་ཐ་མ་རེད། བོན་གཞིས་ཐོབ་རྒྱུ་ཟེར་བ་ལ་བཀའ་སློབ་སྩལ་བ་ཟེར། ད་བཀའ་སློབ་མང་པོ་སྩལ་ཡོད་རེད། ད་ངས་འདི་ནང་ནས་ཁ་ཤས་ཅིག་བཀའ་སློབ་གནད་འགག་ཁ་ཤས་ཅིག་ངས་ཅིག་ད་ལྟ་མར་ཅིག་ཀློག་གི་ཡིན། ནང་ནས་ངས་འདི་ལ་རྩོམ་ཡིག་ནང་བཀོད་ཡོད་པ་ཁ་ཤས་ཅིག་དཔེར་ན་1988་ལོ་སྤྱི་ཟླ་4་པའི་ཟླ་21་ལ་བཀའ་སློབ་ག་རེ་ཟེར་ན་ཕེབས་དུས་སྒང་ལ་བཀའ་སློབ། ད་འདི་བཀའ་སློབ་ཆ་ཚང་བོད་གཞུང་གི་ད་ལྟ་ཤེས་བྱ་དུས་དེབ་ནང་ལ་ཡོད་རེད། བོན་པོ་གི་བོན་གྱི་དུས་དེབ་ནང་ལ་ཡོད་རེད། དེ་མ་ཡིན་པའི་ད་ལྟ་ཤེས་རབ་དར་རྒྱས་ཀྱིས་བསྒྲིགས་པའི་རྒྱལ་དབང་སྐུ་ཕྲེང་14་པ་གི་ལོ་རྒྱུས་ད་ལྟ་དེ་མང་པོ་ཡོད་རེད། དེ་ཚོ་ནང་ཆ་ཚང་བཀོད་འདྲེན་བྱས་ཡོད་རེད། དེར་ད་ངས་འདི་ནས་གལ་ཆེན་པོ་ཁ་ཤས་ག་རེ་གསུངས་རེད་ཟེར་ན། 88་ལོ་ཕེབས་དུས་ཁོང་ག་རེ་ཟེར་ན། ཁྱེད་རང་ཚོ་ལོ་དུ་མའི་རིང་ལ་འབད་བརྩོན་ཆེན་པོ་བྱས་པའི་གྲུབ་འབྲས་ཤིག་དང་། དགོན་པ་འདི་བསླབ་པ་སློབ་གཉེར་གྱི་ཐད་ལ་དངོས་གནས་རང་གི་གང་དང་གང་འཚམ་ཞིག་སླེབས་བསྡད་ཡོད་པ་ནི་མིག་མཐོང་ལག་ཟིན་རེད་ལབ་ནས་དེ་འདྲའི་གི་བཀའ་སློབ་ཅིག་གནང་འདུག་ད་ངས་འདི་ནན་ཏན་ནན་ཏན་རེད། གཡུང་དྲུང་བོན་གྱི་བསྟན་པ་འདི་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་བྱེད་རྒྱུ། གཡུང་དྲུང་བོན་གྱི་བསྟན་པ་འདི་ལ་མཐོང་དང་གུས་བརྩི་བྱེད་དགོས་པ་གཅིག་དང་། བོད་སྤྱི་པའི་དོན་དུ་གཡུང་དྲུང་བོན་འདི་ཁ་བྲལ་ཐབས་མེད་པ་ཞིག་ཡིན་ཟེར་དེ་འདྲ་གསུངས་ཤག་ལྷག་པར་དུ་ཁྱེད་རང་ཚོས་རྒྱ་གར་ལྷོ་ཕྱོགས་ལ་ཡོད་བསྡད་པའི་བོད་པའི་གཞིས་ཆགས་མང་སའི་ས་ཁུལ་ཅིག་ལ་གཡུང་དྲུང་བོན་གྱི་ཆོས་བརྒྱུད་འཛིན་མཁན་བཤད་གྲྭ་ཞིག་བཙུགས་ཐུབ་ན་ཡག་པོ་འདུག་ཟེར་ནས་དེ་འདྲའི་གི་ལམ་སྟོན་བཀའ་སློབ་མང་པོ་གནང་འདུག་དེ་ནང་ནས་ད་ཅིག་ལྷོ་ཕྱོགས་ལ་བོན་པོ་དགོན་པ་ཅིག་འཛུགས་ཐུབ་ན་བསམ་ནས་དེ་འདྲའི་འབད་བརྩོན་གནང་རེད། ཁོང་གིས་ཡིན་གཅིག་མིན་གཅིག་ཁྱོད་ཚོ་རྒྱ་གར་ལྷོ་ཕྱོགས་ཅིག་ལ་ཨ་ནི་བོད་པ་གི་གཞིས་ཆགས་ཅིག་མང་ས་དེ་འདྲའི་ཅིག་ལ་ཨ་ནི་ཁྱོད་ཚོ་གི་བོད་པ་གི་ཆོས་བརྒྱུད་འཛིན་མཁན་དེ་འདྲའི་བཤད་གྲྭ་ཅིག་བཙུགས་ཐུབ་ན། དེ་ནི་ཚང་མ་ག་རེ་ཟེར་ན་ཆོས་ལུགས་ག་རེ་ཟེར་དགོས་རེད། ཅིག་བརྗེ་རེས་དང་ཨ་ནི་དེ་འདྲའི་ཚུལ་དེ་ཨ་ནི་ཡག་པོ་འདུག་ཟེར། ཨ་ནི་མི་མང་ས་ལ་ད་དེ་ནི་ཅིག་ང་ཚོ་བོན་པོ་གི་ད་ལྟ་སྨན་རི་དགོན་པ་ཡོད་ས་དེ་དེའི་ཁུག་ཀྱོག་འདྲ་བོ་ཁོང་གིས་གཟིགས་པ་རེད། ད་དེ་དེའི་ཁུག་ཀྱོག་ཚ་དྲགས་འདུག་ཟེར། ཨ་ནི་ལྷོ་ཕྱོགས་ལྟ་བུ་ཅིག་ལ་གནང་ན་ཨ་ནི་སེ་འབྲས་དགའ་གསུམ་ཚང་མ་ཡོད་ས་ཅིག་ལ་ཡིན་ན་ཡག་པོ་འདུག་ཟེར་ནས་དེ་འདྲའི་བཀའ་སློབ་གནང་རེད། དེ་ཅི་ནི་བོན་པོ་གི་ཕ་གི་ལ་ལྷོ་ཕྱོགས་སྦེལ་ཀོབ་པའི་ཕྱོགས་ན་བོན་པོ་གི་ཁྱིམ་ཚང་ཁ་ཤས་ཅིག་ཡོད་རེད། བོན་པོ་གཞིས་ཆགས་ཆུང་ཆུང་ཅིག་ཡོད་རེད་སྔོན་མ། འོ་དེའི་སྐབས་སུ་དེ་ལ་ཅིག་བཤད་གྲྭ་ཅིག་བཙུགས་ཐུབ་ན་ཡག་པོ་རེད་ཟེར། ཁོང་བཀའ་སློབ་ལམ་སྟོན་མང་པོ་གནང་རེད། ཡང་ཁྲི་འཛིན་རིན་པོ་ཆེ་ལ་དེ་འདྲའི་ཡང་གསུངས་རོགས། དེ་ནས་88་ལོ་ཕེབས་དུས་བཀའ་སློབ་གནང་ན་དེ་འདྲའི་གསུངས་ཤག་དེ་གཅིག་བྱས། ཨ་ནི་གཉིས་པ་དེ་ཁོང་ག་རེ་ཟེར་ན། གོང་ལྟར་ཉམས་ཞིབ་དང་རྩད་གཅོད་བྱེད་གོ་བསྡུར་བྱས་པ་ཡིན་ན། གཡུང་དྲུང་བོན་གྱི་གཞི་ལམ་འབྲས་གསུམ་རྣམ་གཞག་གི་སྐོར་ལ་ཐོབ་བྱ་ཐོབ་ཚུལ་གྱི་སྒོ་ནས་བཤད་ན་བླ་མེད་ཀྱི་གོ་འཕང་དང་། ལམ་བགྲོད་ཚུལ་གྱི་སྒོ་ནས་བཤད་ན་ཕར་ཕྱིན་བཅུ། ཀུན་སློང་ལ་ཆ་བཞག་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བཅས་གཞི་ལམ་འབྲས་གསུམ་གང་གི་ཆ་ནས་མིང་འདོགས་ཚུལ་ཁྱད་པར་མ་གཏོགས་སངས་རྒྱས་པ་དང་གཅིག་གྱུར་དུ་ཆགས་བསྡད་ཡོད་རེད་ཟེར་ནས་ཡང་དེ་འདྲའི་བཀའ་སློབ་གནང་ཤག་ད་ལྟ་དུ་བཀའ་སློབ་གནད་འགག་དེ་འདྲའི་རེད། ཁ་ཤས་ཀྱིས་གཡུང་དྲུང་བོན་ལ་གཞི་ལམ་འབྲས་གསུམ་ཡོད་མ་རེད་ཟེར་ཡ་དེ་འདྲའི་བཀའ་སློབ་གནང་དུས་ཁོང་གིས་ནི་རྩལ་དུ་བཏོན་ནས་གཡུང་དྲུང་བོན་ལ་ནི་གཞི་ལམ་འབྲས་གསུམ་འདུག་ཟེར། འདི་ནི་ག་རེ་གི་ཕྱོགས་ནས་ཡིན་ན་གཅིག་པ་གཅིག་སང་རེད་ཤག་ཟེར་ནས་དེ་འདྲའི་བཀའ་སློབ་གནང་ཤག་དེ་གཅིག་བྱས། ཨ་ནི་གསུམ་པ་དེ། གསུམ་པ་ཟེར་ད་ཐ་མ་དེ་སྐབས་2007་གི་ལོ་ཕྱི་ཟླ་4འི་ཟླ་20་ཐམ་པ་ལ་ཐོགས་མེད་ཕེབས་དུས་བཀའ་སློབ་མང་པོ་གནང་བ་རེད། ད་ངས་དེའི་ནང་གནད་འགག་ཅིག་ག་རེ་སོང་ཟེར་ན། བར་སྐབས་ཤིག་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེས་བོན་མུ་སྟེགས་པ་རེད་ཅེས་བཤད་ཚུལ་སྐོར་བརྗོད་མཁན་ཀྱང་ཡོད་ཟེར། ངས་ནི་བོན་མུ་སྟེགས་པ་རེད་ཅེས་གཏན་ནས་བཤད་མྱོང་མེད་ཟེར། སྔར་གྱི་མཁས་པ་ཚོས་བོན་ནང་པ་མིན་ལ་མུ་སྟེགས་པའང་མིན་ཞེས་གསུངས་ཡོད་པ་རེད་ཟེར། འོ་དེ་ཁོང་གིས་དེ་འདྲ་གསུངས་པ་རེད། རྒྱ་གར་ནས་བྱུང་བའི་མུ་སྟེགས་པ་རྣམས་ཀྱིས་གཙོ་བོ་གང་ཟག་གི་བདག་ཁས་ལེན་གྱི་ཡོད་པའི་ཡིན་ལུགས་དང་འབྲེལ། བོན་གཞུང་རྣམས་སུ་བདག་མེད་པ་དང་ཟབ་མོ་སྟོང་པ་ཉིད་སོགས་ཞལ་གྱིས་བཞེས་ཡོད་པ་སོགས་ནི་བོན་བོན་བར་ཆོས་ཀྱི་ཐ་སྙད་ཕྲན་བུ་མ་འདྲ་ཡོད་ཀྱང་། དེ་འདྲ་ས་དགེ་བཀའ་རྙིང་ནང་དུ་ཡོད། འོ་དེ་འདྲས་གསུངས་ཤག་བོད་གངས་ཅན་ལྗོངས་ལ་ཡིད་དང་བའི། བོད་གངས་ཅན་ལྗོངས་ལ་ཡོད་པའི་གཡུང་དྲུང་བོན་ལ་ཆ་མཚོན་ན། བོན་ནི་ང་ཚོ་བོད་ཀྱི་མེས་པོའི་ཕ་མེས་ཀྱི་ཆོས་བརྒྱུད་གལ་ཆེན་ཞིག་ཡིན། ངས་ནི་སྔར་ཐོག་མའི་དུས་ཀྱི་བོན་བསྟན་གྱི་བྱུང་བ་གསལ་བོ་མི་ཤེས་ཀྱང་། དེའི་ཕྱིས་ཀྱི་བོན་གཞུང་ནས་བོན་ཐེག་པ་རིམ་དགུ། བདག་མེད་རྟོགས་པའི་ལྟ་བ། ཟབ་མོ་སྟོང་པ་ཉིད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། སྔགས་ལ་མཚོན་ན་རྫོགས་པ་ཆེན་པོ་མ་ཧཱ་ཨ་ནུ་ཨ་ཏི་ཅེས་པའི་གོ་དོན་གསལ་བོ་བསྟན་གྱི་ཡོད། དེ་དག་ལ་རྗེས་སུ་ཡི་རང་ཡོད། གཡུང་དྲུང་བོན་བསྟན་གྱི་རྗེས་འཇུག་སྤྱི་དང་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་བོད་ནང་པ་ནས་ཕུད་ཀྱི་འདུག་སྙམ་པ་གཏན་ནས་བྱེད་ཀྱི་མེད། ཤེས་སོང་བ། ངས་ནི་ཁྱེད་རང་ཚོ་གུས་ཞབས་ཡོད། གོང་ནས་ཞུས་པ་བཞིན་ལགས་སོ་བསྔགས་བརྗོད་ཡོད། ཁྱེད་རང་ཚོ་ཚང་མ་མུ་མཐུད་ནས་ཐུགས་བག་ཕེབས་པོ་དང་སྤྲོ་བོ་ཐོག་ནས་རང་བསྟན་གྱི་ལུང་རྟོགས་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་ད་མུས་བཞིན་སྔ་སྐྱེལ་གནང་རོགས། ངོས་ནས་ཁྱེད་རང་ཚོའི་མཐུན་འགྱུར་ཞུ་སྒོ་ཇི་མཆིས་མུ་མཐུད་དུ་ཞུ་ཆོག་པ་རེད། ཚང་མ་བཀྲ་ཤིས་བདེ་ལེགས་ཡོད་ལབ་ནས་ཨ་ནི་དེ་འདྲའི་བཀའ་སློབ་གནང་འདུག་ད་དེ་འདྲའི་བཀའ་སློབ་མང་པོ་ཞིག་གནང་འདུག་ད་ངས་དེ་བཀའ་སློབ་མང་འདི་རྩོམ་ཡིག་ནང་དུ་ཚང་མ་ཞུ་མ་དགོས་ཀྱི་སྐར་མ་མང་པོ་ཞིག་འགྲོ་སོང་། འོ་དེ་འདྲ་ཅིག་གསུངས་ཤག་ཨ་ནི་མཐའ་མ་དེ་ལ་དེ་དུས་དེ་ཡིན་དུས་ནམ་རྒྱུན་བོན་པོའི་བཤད་སྲོལ་ཞིག་ལ་ཆོས་རྒྱལ་སྲོང་བཙན་གྱི་སྐབས་སུ་བོད་ཡིག་ཡར་རྒྱས་ཕྱིན་པ་ཞིག་རེད་མ་གཏོགས་བོད་ཡིག་རྩ་བ་དེའི་གོང་ལ་སྨར་ཡིག་ཞེས་པ་དེ་ཡོད་ཅེས་བཤད་འདུག་དེ་ནང་བཞིན་ལོ་ངོ་3000་གོང་ལ་ཡོད་པའི་དངོས་པོ་རྙིང་པ་ཞིག་ལ་སྨར་ཡིག་གི་ཡི་གེ་ཡོད་པ་རེད། བྱས་ཙང་ནམ་རྒྱུན་བོན་གཞུང་གི་ཐོག་ནས་བཤད་པའི་སྨར་ཡིག་ཟེར་བ་དེ་བོད་ཀྱི་ཐོག་མའི་ཡི་གེ་དེ་སྨར་ཡིག་དེ་བཞིན་ལོ་3000་གོང་ལ་ཡོད་པ་གསལ་བོ་ཞེ་དྲག་ཆགས་འདུག་དེ་འདྲ་ཡིན་དུས་ང་རང་ཚོའི་བོད་ཡིག་དེ་བཞིན་ཧ་ཅང་རྙིང་པ་ཡིན་པའི་ཡི་གེ་ཞིག་ཆགས་བསྡད་ཡོད་པ་རེད། བོན་གཞུང་ཟེར་བ་དེ་བོད་ནང་གནའ་བོའི་ཆོས་བརྒྱུད་ཞིག་ཆགས་བསྡད་ཡོད། བོད་ཀྱི་ཆོས་བརྒྱུད་ཞིག་ཆགས་བསྡད་ཡོད་པ་རེད། འོ་དེ་འདྲའི་བཀའ་སློབ་གནང་ཤག་ད་གང་ལྟར་ཀྱང་རྒྱལ་བ་རིན་པོ་ཆེ་གིས་བོན་གྱི་སྐོར་ལ་གཟིགས་ཕྱོགས་རེད། ཨ་ནི་བོན་ལ་ཅིག་ག་རེ་ཟེར་དགོས་རེད། ཐོབ་ཐང་རེད། བོན་ལུགས་ཀྱི་གཞུང་དེ་ཚོ་ལ་འགྲེལ་སྟངས་རེད། དེ་ཚོ་ཆ་ནས་ཧ་ཅང་གི་ག་རེ་ཟེར་དགོས་རེད། ཅིག་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ནང་ནས་དམིགས་བསལ་གྱིས་ཅིག་བོད་ལ་ཆ་རྒྱུས་ཡོད་མཁན། བོད་ལ་ཅིག་རྒྱུས་ཡོན་གནང་མཁན། ཨ་ནི་བོད་ལ་བཀའ་སློབ་ཧ་ལས་མང་པོ་གནང་མཁན། འོ་དེ་འདྲའི་ཆགས་རེད། ད་དངོས་གནས་རྒྱལ་བསྟན་ཡོངས་ཀྱི་མངའ་བདག་ཟེར་ར་དེ་དངོས་གནས་ཅིག་ག་རེ་ཟེར་དགོས་རེད། དོན་ལ་གནས་པ། འོ་དེ་འདྲའི་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་ཡིན། ད་ངས་དེ་རིང་རྟེན་འབྲེལ་གྱི་ཚུལ་དུ་དེ་རིང་རྒྱལ་བའི་གོ་སྟོན་གྱི་སྔ་དྲོ་མཛད་སྒོ་ལ་སོང་པ་ཡིན། ཕྱི་དྲོ་ཁ་ཉིན་ནས་གསལ་བསྒྲགས་བྱས་པ་རེད། དེ་གོ་སྟོན་གྱི་ཉིན་གྱི་སྐད་ཆ་ཅིག་བཤད་དགོས་རེད། འོ་དེ་ངས་དེ་རིང་དེ་ཞུས་པ་ཡིན། འོ་དེ་འདྲ་ཅིག་ཡིན། དེ་ནས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ།